བཀྲ་ཤིས་བདེ་ལེགས། རྣམ་པ་ཚོ་དེ་རིང་ང་འདི་སངས་རྒྱས་སྒྲོལ་མ་ནང་ཆེན་བཀྲ་ཤིས་བདེ་ལེགས། དེ་རིང་གློ་བུར་དུ་དེ་ཡོང་དགོས་དོན་འདི་ད་ཁ་སང་རྒྱལ་སྤྱིའི་ནང་ལ་ཡང་གནས་ཚུལ་ཆེན་པོ་ཅིག་བྱུང་ཡོད་རེད་བ། རྣམ་པ་ཚོ་དོ་སྣང་བྱུང་ཡོད། འདི་དང་འབྲེལ་བའི་ཐོག་ནས་ང་ཚོ་བོད་དོན་དང་འབྲེལ་བ་ག་རེ་ཡོད་མེད་དང་དེའི་བར་ལ་བོད་དོན་དེ་ག་རེ་ལྷག་ཆགས་ག་རེ་ཆགས་བསྡད་ཡོད་མེད། དེ་འདྲའི་ཐོག་ལ་རྣམ་པ་ཚོ་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཟེར་ན་དཔྱད་ཞིབ་ཟེར་ན་དེ་འདྲའི་ཚིག་ཁ་ཤས་ཅིག་ཞུ་ག་བཅར་ཡོད་རེད་བ། གནས་ཚུལ་ཚོ་ཁ་སང་བྱུང་བའི་གནས་ཚུལ་ཡིན་དུས་ཁ་ཐུག་ཁ་ཐུག་མ་ཞུས་པ་ཡིན་ན་ཡང་ཉིན་འདུག་ཅེས་ནར་འགྱངས་ཆགས་འགྲོ་གི་རེད་བ། སྐལ་བཟང་ལི་ཐང་ལགས་འཚམས་འདྲི་ཡོད། བསྟན་འཛིན་མཁས་བཙུན་ལགས་བསོད་ནམས་རྡོ་རྗེ་བདེ་མོ་ཡིན། ལགས་སོ་བདེ་མོ་ཡིན། བསོད་ནམས་སོགས་དེ་རིང་ག་རེ་ཐོག་ལ་གསུང་ཡ་ཡིན་ནོ། དེ་རིང་འདི་རེད། ཁ་སང་ང་ཚོ་ཨ་མི་རི་ཀ་གི་ད་བཀྲ་ཤིས་བདེ་ལེགས། Watching from Australia སོགས་དངོས་གྲུབ་རྡོ་རྗེ་བཀྲ་ཤིས་བདེ་ལེགས་ལགས་སོ། ཁ་སང་ཨ་མི་རི་ཀ་བྷའི་ཌེན་སྲིད་གཞུང་གིས་ད་ལྟ་ཚོགས་ལ་ཉེ་བའི་ད་རྒྱ་ནག་ལ་ཚོགས་ལ་ཉེ་བའི་དགུན་ཁའི་གི་ཨོ་ལིམ་པིག་ལ་ཡ་ཨ་རིའི་གཞུང་འབྲེལ་གྱི་མི་སྣ་སུ་གང་འདུག་ཅེས་བཅར་གྱི་མེད། ད་བཏང་གི་མེད་ཅེས་འདུག་ཁོ་རང་ཚོ་གསལ་བསྒྲགས་གནང་འདུག་ཨ་ནི་དེའི་རྒྱུ་མཚན་འདྲ་བོ་དེ་ཁོ་རང་ཚོ་ཡི་གཙོ་བོ་ཡུ་གུར་ནང་གི་ཡུ་གུར་ནང་ལོགས་ལ་ད་རྒྱ་ནག་གི་ཚད་ལས་འདས་པའི་སྡུག་སྦྱོང་བཏང་གི་ཡོད་པ་དང་། ཨ་ནི་དེ་འདྲའི་ཅིག་མནར་གཅོད་མང་པོ་ཞིག་བཏང་གི་ཡོད་པ་དང་། དེ་འདྲའི་ཐོག་ནས་ཨ་ནི་གཙོ་བོ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ད་ཨ་རི་གི་འདུག་བཅར་ཐུབ་ས་མ་བཏང་གི་མེད་ཅེས་ཨ་མི་རི་ཀ་གི་འདུག་ཁ་སང་གསལ་བསྒྲགས་བསྐྱངས་ཡོད་རེད། རྣམ་པ་ཚོ་གིས་ཕལ་ཆེར་གཟིགས་ཀྱི་ཡོད། ད་ང་ཚོ་བོད་པའི་གི་ངོ་དེབ་དང་ཊེ་ལེ་གྷ་རམ་དང་སྐད་འཕྲིན་མང་པོ་ཞིག་ནང་གནས་ཚུལ་དེ་འགྲོ་དང་འགྲོ་བཞིན་པ་རེད་ཤག་རོ། ཨ་ནི་ད་དེ་དང་འབྲེལ་བའི་ཐོག་ནས་དེ་རིང་ང་འདིར་ཡོང་དགོས་དོན་གཙོ་བོ་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་ཤིག་རྣམ་པ་ཚོ་ལ་ཡ་ཁ་སང་དང་དེ་རིང་བར་གྱི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ད་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ག་རེ་ག་རེ་ཡོང་གི་ཡོད་མེད་དང་། དེའི་བར་ལ་ང་ཚོ་བོད་དོན་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ཞོར་བ། འོ་འདིའི་ཐོག་ལ་དེ་རིང་ང་འདུག་བཅར་ཡོད། སོང་ཙང་རྣམ་པ་ཚང་མ་གིས་ཁ་སང་གི་གནས་ཚུལ་འདི་གཟིགས་མེད་ན། ཨ་ནི་ཁྱེད་རང་ཚོ་བསྟན་འཛིན་ལུང་རྟོགས་ངོ་དེབ་སྒང་ལ་ཕེབས་པ་ཡིན་པ་ཡིན་ན། ངའི་ངོ་དེབ་སྒང་ཁ་སང་གནས་ཚུལ་འདི་བྱུང་མ་ཐག་སྐར་མ་གཉིས་གསུམ་འདི་འདྲའི་ཅིག་ནང་ལོགས་ལ་ང་རང་གི་གནས་ཚུལ་འདི་ང་རང་ལག་པ་ལ་འབྱོར་བྱས། ང་རང་གི་བོད་ཡིག་གི་འགོ་བརྗོད་ཅིག་བྲིས་བྱས་ངའི་ངོ་དེབ་སྒང་ལ་འདུག་བཞག་ཡོད། རྩ་བའི་དབང་འདུས་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཡེ་ཤེས་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གི་བརྙན་ཐུང་འདི་དུས་ཚོད་རིང་པོ་ཞེ་དྲག་མ་འགོར་བ་བྱས། དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ན་གནས་ཚུལ་གལ་ཆེན་པོ་དེ་གའི་དེ་བཤད་ཡ་དང་། དེའི་ཐོག་ལ་རྣམ་པ་ཚོས་དྲི་བ་ཡོད་པ་ཡིན་ན་ངས་དྲི་བ་ཁ་ཤས་ཅིག་ལེན་གྱི་ཡིན་རོ། འོ་དེ་འདྲའི་ཅིག་རྣམ་པ་ཚོ་ལ་ཡ་ཐོག་མར་ཡ་ངོ་སྤྲོད་ཀྱི་ཚུལ་དུ་ཞུས་ན་བསམ་སོང་རོ། ད་འདི་རྣམ་པ་ཚོ་ད་ལྟ་ངའི་ངོ་དེབ་ལ་ལྟ་བསྡད་མཁན་ཚོས་རྣམ་པ་ཚོ་གལ་ཆེ་ཡ་ཅིག་ལ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཅེས་ཞུ་གི་ཡོད་རོ། ཤེར་ལ་རྣམ་པ་ཚོ་ད་བརྒྱུད་སྐུར་བྱེད་རོགས་བྱེད་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ད་རྒྱ་གར་ལ་མཚན་གྱི་དུས་ཚོད། ད་བལ་ཡུལ་དང་རྒྱ་གར་ལ་ད་ལྟའི་ཆ་ལ་མཚན་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁེ་ན་ཌ་དང་ཨ་རི་དེ་ཚོ་ཡིན་ད་ཉིན་གུང་ཆུ་ཚོད་ཁ་ཤས་ལ་12་དང་ཁ་ཤས་ལ་དང་པོ་གཉིས། ད་དང་པོ་ཁ་ཤས་ལ་གཉིས་པ་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་ཕལ་ཆེར་ཞོགས་ཀས་ཡིན་གྱི་རེད། དེ་འདྲ་ཡིན་དུས་རྣམ་པ་ཚང་མ་ད་གཟིམ་ཚར་མཁན་ཡིན་ན་ཁོ་ཞུ་ཡས་གལ་སྲིད་མེད་པ་དང་། ཨ་ནི་ངའི་ངོ་དེབ་དེ་ལ་གཟིགས་བསྡད་ཡོད་པ་ཡིན་ན་རྣམ་པ་ཚོ་ཡིན་གཅིག་མིན་གཅིག་སོ་སོའི་ངོ་དེབ་ནང་ལ་ཤེར་བྱེད་ཐུབ་ན་ཤེར་བྱེད་རོགས་བྱེད་ཅེས་ཞུ་ཡས་ཡིན། ཨ་ནི་ཤེར་བྱེད་མ་ཐུབ་པ་དང་ཡང་ཡི་བསམ་ཚུལ་དེ་འདྲ་བྲིས་ཀོ་མེན་བྲིས་ས་ཡོད་ན་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཀོ་མེན་བྲིས་རོགས་གནང་རོགས། སོ་སོའི་གི་འདིའི་ཐོག་ལ་ཡང་བསམ་ཚུལ་ག་རེ་ཡོད་མེད་ཨིན་ཇིའི་ཐོག་ལ་བྲིས་ན་ཨིན་ཇི་ཤེས་མཁན་ཚོ་ཨིན་ཇིའི་ཐོག་ལ་བྲིས་ན་འགྲིག་གི་རེད། ཡང་ཨིན་ཇི་མ་ཤེས་པ་ཡིན་པ་ཡིན་ན་ཨ་ནི་བོད་ཡིག་ཐོག་ལ་སོ་སོ་གི་མཆན་བརྒྱབ་པ་ཡིན་ན་འགྲིག་གི་རེད། གང་ལྟར་རོ། ཨ་ནི་མཆན་བརྒྱབ་ཟེར་དུས་ངའི་སྒང་ལ་ང་ཡག་པོ་དང་སྡུག་ཅག་དེ་འདྲའི་བྲིས་ངས་ཁྱེད་ཞུ་གི་ཡོད་མ། གཙོ་བོ་ཁ་སང་ཨ་མི་རི་ཀ་གི་བྷའི་ཌེན་སྲིད་གཞུང་གི་ཐོག་ནས་ད་གང་ལྟར་ཚོགས་ལ་ཉེ་བའི་ད་ད་ལོ་སྤྱི་ཟླ་2་པའི་ནང་ལོགས་ལ་སྤྱི་ཟླ་2་པ་ཟེར་ད་2020་ལོ་རྗེས་མ་རེད་བ། 2022་ཀྱི་སྤྱི་ཟླ་2་པའི་ནང་ལོགས་ལ་རྒྱ་ནག་ལ་དགུན་ཁ་གི་ཨོ་ལིམ་པིག་ཅིག་ཚོགས་ཀྱི་ཡོད་རེད། དེའི་ཐོག་ལ་ད་འཛམ་བུ་གླིང་ཕྱོགས་ཡོངས་ནས་ད་ལྟ་ཚ་ཚ་འུར་འུར་གྱི་ཐོག་ནས་ད་ཨོ་ལིམ་པིག་རྩེད་མོ་ལ་ཡང་མཉམ་ཞུགས་བྱེད་མཁན་གྱི་རྩེད་འགྲན་པ་ཁོ་རང་ཚོའི་ངོས་ནས་ད་ཅིག་གི་གྲ་སྒྲིག་བྱེད་དང་བྱེད་རེད་བ། སོ་སོའི་མི་ཚེའི་ནང་ལོགས་ད་ཨོ་ལིམ་པིག་ལ་ད་ལོ་ཞིག་ལ་ཐེངས་མ་གཅིག་སླེབས་ཀྱི་ཡོད་པ་དང་། དེའི་ནང་ལ་སོ་སོའི་གི་ད་མཉམ་ཞུགས་བྱེད་རག་པ་དེ་སྐལ་བ་བཟང་པོ་དང་། ད་ང་ཚོ་བོད་པ་གི་སྐལ་བ་བཟང་པོ། ཨིན་ཇི་ཚོ་སྐལ་བ་བཟང་པོ་དེ་འདྲ་གལ་ཞིག་མ་གང་ལྟར་ཁོ་རང་ཚོའི་མི་ཚེའི་ནང་ལ་ད་རིན་ཐང་ཆེ་བའི་དུས་ཚོད་ཅིག་དང་མི་ཚེའི་ནང་ལ་ད་ཅིག་སྤོབས་པ་བྱེད་ཆོག་པའི་དུས་ཚོད་ཅིག་ལ་ངོས་འཛིན་བྱེད་ཚང་མས་ཀྱིས་དཀའ་ལས་རྒྱབ་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་འདི་ནང་ལ་དམིགས་བསལ་གྱི་གཟེངས་རྟགས་འདྲ་བོ་ཐོབ་པ་ཡིན་ན། དེའི་གཟེངས་རྟགས་དེ་སོ་སོའི་རྒྱལ་ཁབ་ལ་ཐོབ་ཀྱི་ཡོད་པ་དང་། ད་དེ་འདྲའི་གི་ཐོག་ནས་གྲ་སྒྲིག་བྱེད་དེ་བྱེད་རོགས། ཡིན་པ་ཡིན་ན་དེ་དང་མཉམ་དུ་ལ་ད་ཡ་རྒྱ་ནག་ཁོ་རང་ཚོའི་ངོས་ནས་ཡིན་པ་ན་ཨོ་ལིམ་པིག་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། སྔོན་མ་2008་ལོ་ལ་དབྱར་ཁ་གི་ཨོ་ལིམ་པིག་དེ་རྒྱ་ནག་ལ་འདུག་ཚུགས་པ་རེད། དེ་དུས་ཡིན་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་རང་ཚོ་བོད་པ་ཙམ་མ་ཡིན་པར་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དང་དྲང་བདེན་ལ་དགའ་བ་དང་འགྲོ་བ་མིའི་ཐོབ་ཐང་ལ་དགའ་བའི་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞིག་གིས་དེ་དུས་ངོ་རྒོལ་བརྒྱབ་པ་རེད། ངོ་རྒོལ་དང་སྐད་འབོད་བརྒྱབ་པ་རེད། ད་ག་ནང་བཞིན་གྱི་དེ་དུས་ཨ་ནི་རྒྱ་ནག་ཡིན་ན་འུ་ཐུག་ནས་བོད་པ་དང་ཅིག་བོད་དོན་བོད་རྒྱ་ཞི་མོལ་གྱི་སྐུ་ཚབ་མཉམ་དུ་ཁོང་ཚོ་སྐད་ཆ་འདྲ་བོ་བཤད་ཅིག་བྱེད་ར། དེ་དུས་རྣམ་པ་ཚོ་མཁྱེན་གྱི་ཡོད་རེད། 2008་ལོ་ལ་ཨོ་ལམ་པིག་རྩེད་ལ་ཉེ་བའི་སྐབས་སུ་རྒྱ་ནག་གིས་ད་ང་ཚོ་ལ་ཡ་མགོ་སྐོར་བཏང་ཡ་འདྲ་བོ་ཅིག་དང་འཛམ་བུ་གླིང་གི་མདུན་ལ་ཡ་ཨ་ནི་ཅིག་རྒྱ་ནག་དང་བོད་པ་གཉིས་ཡག་པོ་ཡོད་པ་དང་རྒྱ་ནག་གིས་བོད་པ་ལ་ཡག་པོ་བྱེད་ཀྱི་ཡོད་པ་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་འདི་ཨ་ནི་ད་ལྟ་ཡག་པོ་ཡོད་པ་དང་དེ་འདྲའི་གི་འཛམ་བུ་གླིང་གི་མདུན་ལ་ཡང་མགོ་སྐོར་བཏང་ཡ་དོན་དག་ལ་ཨ་ནི་རྒྱ་ནག་གིས་རྡ་རམ་ས་ལ་ནས་སྐུ་ཚབ་སྐད་བཏང་དེ་དུས་སྐད་ཆ་བཤད་བྱས་པ་རེད། ད་ཡིན་ནའི་གལ་བྱུང་ཡས་གལ་ཡོད་མ་ང་ཚོ་ཧ་གོ་གོ་བ་རེད། དེ་དུས་བྱས་པ་དེ་དུས་ང་ཚོའི་རྒྱ་གར་ནང་འོ་ད་ངོ་རྒོལ་བརྒྱབ་པ་རེད། བལ་ཡུལ་ངོ་རྒོལ་ད་ང་ཚོ་འཛམ་བུ་གླིང་ཕྱོགས་གང་སར་བོད་པས་ངོ་རྒོལ་བརྒྱབ་པ་འདི་ང་ཚོའི་གི་ལས་འགན་རེད། ཡིན་པ་ཡིན་ནའི་ད་ཨོ་ལམ་པིག་རྒྱ་ནག་ལ་ཚོགས་ད་དུས་ཡག་པོ་ཞིག་བྱུང་ར། རྒྱ་ནག་ཁོ་རང་ཚོ་ལ། ད་ད་ལོ་རྒྱ་ནག་གིས་དགུན་ཁ་ཨོ་ལམ་པིག་དེ་གོ་སྒྲིག་བྱེད་ཀྱི་ཡོད་སོང་ཙང་རྒྱ་ནག་གལ་སྲིད་ད་ལོ་དགུན་ཁ་ཨོ་ལམ་པིག་དེ་ཡག་པོ་བྱུང་པ་ཡིན་ན་ད་ཁོ་རང་ཚོ་འཛམ་བུ་གླིང་གི་ལོ་རྒྱུས་ནང་ལོ་ཡ་དབྱར་ཁ་གི་ཨོ་ལམ་པིག་དང་དགུན་ཁ་ཨོ་ལམ་པིག་གཉིས་ཀ་གོ་སྒྲིག་བྱེད་ཐུབ་མཁན་གྱི་རྒྱལ་ཁབ་ཅིག་ད་ཕལ་ཆེར་དེ་འདྲའི་གི་མིང་ཐོ་ནང་ཚུད་འགྲོ་གི་ཡོད་དུས་ཁོ་རང་ཚོས་རྒྱ་མི་ཞིག་དང་རྒྱ་རིགས་ཅིག་གི་ངོས་ནས་ཁོ་རང་ཚོ་སྤོབས་པ་བྱེད་ཆོག་པ་ཅིག་ཆགས་ཀྱི་ཡོད། ད་ཡིན་ན་ང་ཚོའི་ངོས་ནས་བལྟས་པ་ཡིན་ན། ཅིག་རྒྱ་ནག་འདིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་གི་ཡོད་པ་དང་སྨྲ་བརྗོད་རང་དབང་ལ་རྡོག་རོལ་བཏང་གི་ཡོད་པ་དང་དམིགས་བསལ་གྱི་བོད་ཤིན་ཅང་རེད། ད་ག་ནང་བཞིན་གྱི་ཧོང་ཀོང་རེད། ཐའེ་ཝན་རེད། དེ་འདྲ་མང་པོ་ཅིག་ལ་རྒྱ་ནག་གིས་དབང་བསྒྱུར་བྱེད་ཀྱི་ཡོད་པ་དང་ནང་སོག་རེད། ད་ག་ནང་བཞིན་གྱི་ད་ང་ཚོ་བོད་ནང་ཆ་མཚོན་པ་ཡིན་ན་མི་མང་པོ་ཞེ་པོ་ཅིག་འདས་པའི་དུས་ཚོད་ལ་དཔའ་བོ་མང་པོ་ཞེ་པོ་ཅིག་གྲོངས་ཟིན་པ་དང་ད་ལྟ་ཡིན་ན་བཙོན་ཁང་ལ་མང་པོ་ཞིག་ཡོད་བསྡད་པ་དང་ཨ་ནི་ཅིག་བཙོན་ཁང་ནས་མར་གློད་གྲོལ་བྱས་ཚར་བ་དེ་གས་དེ་མང་ཆེ་ཅིག་གཟུགས་པོའི་ནང་ལོགས་དེ་གས་དེ་བེད་སྤྱོད་བྱས་མེད་པ་དང་། རྐང་ལྕགས་ལག་ལྕགས་བཟོས་བཞག་པ་དང་དཔེར་ན་བཙན་བྱོལ་ལ་འབྱོར་བསྡད་པའི་ད་ཆབ་སྲིད་བཙོན་པ་ཁ་ཤས་རྣམ་པ་ཚོར་གཟིགས་ཡས་ཡོད་རེད། མང་པོ་ཅིག་ལ་ཡ་ཅིག་ན་ཚ་སྡུག་ཅག་དེ་འདྲ་ན་ཚ་ངན་པ་དེ་འདྲ་ཕོག་བསྡད་དེ་འདྲས་ད་མང་པོ་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད། ད་ག་ནང་བཞིན་དེ་འདྲས་ཡིན་དུས་ད་ང་ཚོའི་ངོས་ནས་བལྟས་པ་ཡིན་ན་རྒྱ་ནག་འདི་ཅིག་ཨོ་ལམ་པིག་གི་གོ་སྒྲིག་བྱེད་ཡས་ཀྱི་ཐོབ་ཐང་འདྲ་བོ་མེད་པ་འདྲ་བོ་ཅིག་ལ་ང་ཚོའི་ངོས་ནས་མཐོང་བསྡད་ཀྱི་ཡོད། ང་ཚོ་ཟེར་ན་ད་ང་དང་ང་འདྲ་བ་དེ་ཚོ་གིས་མཐོང་བསྡད་པ་ད་ག་ནང་བཞིན་གྱི་འཛམ་བུ་གླིང་གི་ཅིག་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཅན་དང་། ཨ་ནི་རང་དབང་དང་ཞི་བདེ་དང་མང་གཙོ་ལ་དགའ་མཁན་གྱི་རྒྱལ་ཁབ་མང་པོ་ཞིག་གི་ངོས་ནས་དུ་མཐོང་བསྡད་པ་ད་ཡིན་ནའི་མཐོང་བསྡད་ཡོད་པ་ཡིན་ན་ཡང་མདུན་ལ་ད་ངོ་རྒོལ་རྒྱག་མ་ཐུབ་ཡས་དེ་སོ་སོ་འཛམ་བུ་གླིང་སོ་སོ་གི་དཔལ་འབྱོར་གྱི་གནད་དོན་རེད། དམག་དོན་གྱི་གནད་དོན་རེད། ཨ་ནི་ཅིག་ཚོང་གི་གནད་དོན་རེད། ས་ཁྲའི་གནད་དོན་མང་པོ་ཅིག་གི་ཐོག་ནས་ཨ་ནི་ཁ་གྲག་ཐུབ་མ་ཐུབ་མང་པོ་ཞིག་ཡོང་བསྡད་ཡོད། ད་གང་ལྟར་ད་ཁ་སང་ཨ་མི་རི་ཀ་གིས་འདུག་བྱས་ཁོ་རང་ཚོའི་ངོས་ནས་གཞུང་འབྲེལ་གྱི་སྐུ་མགྲོན་རྒྱ་ནག་ཨོ་ལམ་པིག་ལ་བཏང་གི་མེད་ཟེར་དེ་ད་འཛམ་བུ་གླིང་ནང་ཁ་སང་གནས་ཚུལ་ཆེན་པོ་ཞེ་པོ་ཅིག་ཆགས་བྱས་རྣམ་པ་ཚོ་གིས་གཟིགས་ཡོད། གཅིག་བྱས་ན་གཟིགས་ཡོད་ཀྱི་རེད། གཅིག་བྱས་ན་གསན་ཡོད་ཀྱི་རེད། དེ་འདྲ་ཅིག་གསན་ཡོད་ཀྱི་རེད། གང་ལྟར་སོ་སོའི་ངོས་ནས་ཆ་མཚོན་པ་ཡིན་ན་ཁ་སང་གསར་འགྱུར་ད་འཛམ་བུ་གླིང་གི་གསར་ཁང་ཨིན་ཇིའི་ནང་ལ་གསར་ཁང་ཆེ་གྲས་འདྲ་བོ་དེ་ད་BBC་དང་CNN་ཆགས་བསྡད་ཀྱི་ཡོད་དུས་ཨ་མི་རི་ཀ་གི་CNN་ནང་ལ་ད་ག་རང་ཡོད་རེད་ལ། ད་ག་ནང་བཞིན་གྱི་ཨིན་ཇི་གི་BBC་ནང་ལ། ཨོ་ཆ་མཚོན་པ་ཡིན་ན་ཡང་གནས་ཚུལ་འདི་ད་ག་རང་བཀོད་འདུག་ད་ཡིན་ན་སྟབས་ཅིག་ཡིན་ན་སྟབས་མ་ལེགས་པ་ཅིག་ལ་ག་རེ་ཡོད་རེད་ཞུས་པ་ཡིན་ན་ཨ་མི་རི་ཀ་གི་CNN་ཡིན་ན་ཡང་ད་BBC་ཡིན་པ་ཡིན་ན་ག་བ་ན་བོད་པའི་སྐོར་དེ་གས་ཐོན་གྱི་མི་འདུག་ར། གཙོ་བོ་ཁོ་རང་ཚོ་གིས་དེ་ཕྱིར་འཐེན་བྱས་དེ་ཨ་ནི་ཧོང་ཀོང་ཡུ་གུར་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གིས་ད་ཚད་ལས་བརྒལ་བའི་གདུག་རྩུབ་བྱེད་ཀྱི་ཡོད་པ་དང་འགྲོ་བ་མིའི་ཐོབ་ཐང་དང་དེ་འདྲས་རྐྱེན་བྱས་བྱས་ན་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་སུ་གང་དགུན་ཁའི་ཨོ་ལམ་པིག་ལ་ཡང་མཉམ་ཞུགས་བྱས་མེད། ཡིན་པ་ཡིན་ན་ཡང་རྩེད་མོ་རྩེད་འགྲན་ཚོ་ད་རྩེད་མོ་རྩེ་མཁན་ཚོ་མཉམ་ཞུགས་བྱས་ན་འགྲིག་གི་རེད། འདི་ཁོ་རང་ཚོའི་གི་ད་ཡུན་རིང་པོ་བྱས་ན་འབད་བརྩོན་དང་དཀའ་སྤྱད་དང་ད་དེ་འདྲ་བྱེད་ཀྱི་ཡོད་དུས་དེ་ཚོ་ལ་ཨ་རིའི་གཞུང་གི་རྒྱབ་སྐྱོར་ཡོད་ན་ཨ་རིའི་གཞུང་འབྲེལ་མི་སྣ་རྩ་བ་ཉིད་ནས་བཏང་གི་མེད་ཟེར་གྱི་ད་གང་ལྟར། ཨོ་ཨ་རི་གིས་ཁ་སང་དེ་འདྲ་ཅིག་བཤད་བཞག་རོགས། ཨ་ནི་དེ་དུས་ཨ་མི་རི་ཀ་གི་ད་ཚགས་པར་མང་ཆེ་ནང་ལོགས་ལ་ཨ་མི་རི་ཀ་ཕྱི་སྲིད་ལྷན་ཁང་གི་ཨ་ཅག་ལགས་དེ་གི་ད་ཕྱི་སྲིད་ཀྱི་ལྷན་ཁང་མགྲིན་ཚབ་པ་དེ་མར་སྐད་ཆ་བཤད་བཞག་པའི་པར་ཅིག་མ་ཞིག་མཐོང་ཡ་སུ་མི་འདུག་རོ། ཡིན་ནའི་ད་ཡག་ཅིག་ལ་BBC་གི་ཨ་ནི་གསར་འགྱུར་ནང་ལ་སོ་སོ་ད་ལྟ་ག་འགྲོ་དུས་ངས་གསར་འགྱུར་ད་ཡི་གེ་བྲིས་རྒྱུ་ཅིག་དང་མིག་ལྟ་ཡ་གཉིས་ཡོད་དུས་ཡི་གེ་བྲིས་རྒྱུ་ཞིག་ར་པི་རིན་ཊི། ཡི་གེ་བྲིས་རྒྱུ་ནང་ལ་BBC་གསར་འགྱུར་ནང་ལ་བོད་པའི་གི་རྒྱལ་དར་འདྲ་བོ་ཅིག་ཕྱེད་ཀ་ཅིག་བསྟན་གྱི་འདུག་ར། ད་འདི་རྣམ་པ་ཚོ་ཟེར་འདི་རེད། ད་མཐོང་གི་ད། འདི་དེ་རིང་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་ནང་འདི་མཇལ་ཡོད་རེད། ནི་མཐོང་གི་ར། རྣམ་པ་དེ་འདྲ་ཡིན་དུས་ད་BBC་འདིའི་གནས་ཚུལ་འདི་BBC་གི་གནས་ཚུལ་BBC་གི་གནས་ཚུལ་ནང་ཡག་ཅིག་ལ་ད་ཅིག་བོད་དོན་བོད་པའི་གི་རྒྱལ་དར་འདྲ་བོ་ཅིག་དེ་མཐོང་ཡ་རེ་ཞིག་འདུག་མ་གཏོགས་གཞན་པ་གསར་འགྱུར་གྱི་ཡང་གནས་ཚུལ་གྱི་འགོ་མཇུག་བར་གསུམ་ག་བ་བལྟས་པ་ན་ཊི་བེཊ་ལབ་ཡ་དེ་འདྲ་གས་མཐོང་ཡ་མི་འདུག་ད་ཡིན་ན་དེ་གསར་འགྱུར་བཀོད་དུས་ག་ལ་ཡང་གསར་འགྱུར་དེ་དང་འབྲེལ་བའི་གསར་འགྱུར་ལབ་ཡ་དེ་འདྲ་ཡོད་རེད། དེ་འདྲའི་གི་གསར་འགྱུར་དེ་ནང་ལ་ད་ཡང་བོད་པ་དེ་འདྲ་ཐོན་གྱི་འདུག་མ་གཏོགས་གཞན་པ་ཁ་སང་གི་གནས་ཚུལ་ནང་ལ་བོད་པ་ལབ་ཡ་དེ་མཐོང་ཡ་ཁོ་རང་མི་འདུག་དེ་ཚོ་སོང་ཙང་དེ་ཚོ་ཡང་ང་ཚོའི་གི་ངོས་ནས་ཅིག་རྣམ་པ་ཚང་མས་ཀྱི་དགོངས་པ་བཞེས་བྱས་རོགས། ད་དེ་ང་གཅིག་པུ་མ་རེད། ཚང་མས་ཀྱི་དགོངས་པ་བཞེས་བྱས་ད་ལན་གྱི་གནས་ཚུལ་དེའི་ནང་ལ་བོད་པ་མ་སླེབས་དེ་ད་དངོས་གནས་ཅིག་ང་རང་ཚོའི་ངོས་ནས་འཐུས་ཤོར་ལབ་ན་རེད། ང་ཚོའི་ངོས་ནས་མ་འཇོན་པ་ཟེར་ན་རེད། ད་ཨ་རིའི་ངོས་ནས་སྣང་མེད་ཤོར་བ་ཡིན་ན་ཡིན་གྱི་མ་རེད་བསམ་གྱི་ཡོད་རེད་བ། འདི་ང་ཚོའི་ངོས་ནས་ད་འཐུས་ཤོར་འདྲ་བོ་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། གཞན་པ་ད་ཁ་སང་ཨ་མི་རི་ཀ་གི་ད་ལྟ་གནས་ཚུལ་དེ་བྱུང་མ་ཐག་ཏུ་ཨ་མི་རི་ཀ་གི་གྲོས་ཚོགས་འོག་མའི་ཚོགས་གཙོ་ གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཡིན་པ་ཡིན་ནའི་དེའི་གི་ཐག་གཅོད་དེ་ཡག་པོ་ཞེ་པོ་ཅིག་རེད་བསྟོད་བསྔགས་གནང་བཞག་ད་ག་ནང་ཨ་མི་རི་ཀ་གི་ད་འཐུས་མི་མང་པོ་ཅིག་གིས་དེའི་ཐག་གཅོད་དེ་ཡག་པོ་ཞེ་པོ་ཅིག་རེད་ཟེར་ཐག་གཅོད་གནང་བཞག་ད་ད་ག་ནང་བཞིན་ད་ལྟ་ད་དེའི་ཤུགས་རྐྱེན་འདྲ་བོ་དེ་ག་རེ་ཡོང་གི་རེད་ཞུས་པ་ཡིན་ན། ད་འཛམ་བུ་གླིང་གཞན་པ་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཨེ་ལའི་ལབ་ཀྱི་རེད། ཁོ་རང་ཚོ་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་ཡིན་པ་ཡིན་ན་དེའི་ཐོག་ལ་མཉམ་ཞུགས་བྱེད་དགོས་དང་མི་དགོས་ཐོག་ད་ལྟ་བསམ་བློ་བཏང་བཞིན་པ་ཡིན་ཅེས་བཤད་མཁན་དེ་འདྲ་མང་པོ་འདུག་ཨོ་སི་ཀྲེ་ལི་ཡ་འདྲ་བོ་ཡིན་ན་རེད། ཇ་པན་འདྲ་བོ་ཡིན་པ་ཡིན་ན། ཨིང་ལན་འདྲ་བོ་ཡིན་པ་དེ་ཚོ་མང་པོ་ཅིག་གིས་ད་བསམ་བློ་བཏང་བཞིན་པ་ཡིན་ཅེས་དེ་འདྲ་བཤད་ཀྱི། ད་ནིའུ་ཛི་ལན་གྱི་ཐོག་ནས་མཉམ་ཞུགས་བྱས་མེད་ཅེས་གསུངས་བཞིན་ན། ནིའུ་ཛི་ལན་གྱིས་ད་དགུན་ཁའི་ཨོ་ལིམ་པིག་ལ་མཉམ་ཞུགས་མ་བྱས་དེ་ཡང་ཁོ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲས་ཁོ་རང་ཚོ་གལ་ཆེ་མེད། གཙོ་བོ་ཀོ་བིད་19་རྒྱ་ནད་19་པ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ནིའུ་ཛི་ལན་གྱིས་མཉམ་ཞུགས་བྱེད་ཀྱི་མེད་ཅེས་བཤད་བཞིན་པ་དང་གཞན་པ་དེ་འདྲ་གལ་ཆེ་སོང་ཙང་། ད་ད་ལྟའི་ཆ་ལ་ང་རང་ཚོ་ལག་པ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ང་རང་ཚོ་བོད་པ་མང་ཆེ་བསྡད་ས་གཅིག་དེ་ཁེ་ན་ཌ་ཆགས་བསྡད་པ། གཉིས་ནས་ཡུ་རོབ་ཆགས་བསྡད་ནས་སོ་སོ་གནས་ཡུལ་རྒྱལ་ཁབ་དེ་ལ་བོད་པ་ཚོ་ག་པར་བསྡད་ཡོད་ན་དངོས་གནས་ད་ཅིག་ཤུགས་ཅིག་རྒྱབ་བྱས་ད་ལྟ་རྒྱལ་ཁབ་དེ་ཚོ་མང་པོ་ཅིག་གིས་བསམ་བློ་བཏང་གི་ཡོད་ཅེས་ཐག་བཅད་མེད་ཅེས་འདུག་གསུང་གི་འདུག་དཔེར་ན་ཁེ་ན་ཌ་འདྲ་བ་ཡིན་ན་ཁེ་ན་ཌ་སྲིད་བློན་ཨོ་རྒྱན་འཇིགས་མེད་སྟོབས་རྒྱལ་བཀྲ་ཤིས་བདེ་ལེགས། ཁེ་ན་ཌ་སྲིད་བློན་ཇ་སི་ཊིན་ཀྲུ་ཌོ་གིས་ཡིན་པ་ཡིན་ན་ཁོ་རང་ཚོ་འདི་ག་བསམ་བློ་བཏང་སྟེ་ཐག་བཅད་མེད་གསུང་གི་འདུག་དེ་འདྲ་ཡིན་དུས་ད་ཁེ་ན་ཌ་ལ་བསྡད་མཁན་བོད་པ་མང་པོ་ཡོད་དུས་ཁེ་ན་ཌ་ད་སྟོབས་ཆེན་རྒྱལ་ཁབ། ད་སྟོབས་ཆེན་རྒྱལ་ཁབ་ད་ཆགས་ཡོད་ས་ཆའི་ཐོག་ནས་ཁྱབ་ཆེན་པོ་ཞེ་པོ་ཅིག་རེད། འདི་འདྲ་ཡིན་དུས་ཁེ་ན་ཌ་ནང་ལོགས་ལ་ད་ང་ཚོའི་ནུས་པ་འདོན་ཡག་གི་དུས་ཚོད་ཅིག་དང་ཤུགས་རྒྱས་པའི་དུས་ཚོད་ཅིག་ཆགས་ཀྱི་འདུག་བསམ་གྱི་ཡོད་ལ། ད་ག་ནང་བཞིན་ཡུ་རོབ་ད་དགུན་ཁའི་ཨོ་ལིམ་པིག་ལ་མཉམ་ཞུགས་བྱེད་མཁན་མང་ཆེ་ཆེ་ཡུ་རོབ་ནས་སླེབས་ཀྱི་ཡོད་དུས། ཨ་ནི་ཡང་ནོར་ཚེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡུ་རོབ་ནང་བསྡད་མཁན་གྱི་ང་ཚོ་བོད་རིགས་ཚོའི་ངོས་ནས་ཤུགས་རྒྱབ་བྱས་ད་ལྟ་ཡིན་ནའི་ཟླ་བ་གཉིས་སུ་ཡོད་རེད་བ། ཤུགས་རྒྱབ་བྱས་གང་ལྟར་རྒྱལ་ཁབ་དེ་ཚོའི་ངོས་ནས་བྱུང་ན་རྩེད་མོ་རྩེ་མཁན་མཉམ་ཞུགས་མ་བྱས་ཅིག་ད་དེ་ལྟར་མ་བྱུང་བ་ཡིན་ན་ཡང་རྒྱལ་ཁབ་སོ་སོའི་གི་གཞུང་འབྲེལ་མི་སྣ་སྐུ་ཚབ་དེ་འདྲ་ཨ་ནི་ཅིག་ཕྱིར་འཐེན་བྱེད་ཐུབ་པ་ཡིན་ན། དེ་དངོས་གནས་ང་རང་ཚོ་ལ་རྒྱལ་ཁ་ཆེན་པོ་ཞིག་རེད་བསམ་གྱི་ཡོད། ད་དེ་འདྲའི་འདྲ་བོ་དེ་ང་ཚོའི་གོ་སྐབས་ད་གོ་སྐབས་ཟེར་ན་དེ་འདྲའི་འདྲ་བོ་རེད་བ། ད་ལྟའི་དུས་ཚོད་དེ་ད་རྒྱ་ནག་ལ་ཆ་མཚོན་པ་ན་འུ་ཐུག་པའི་དུས་ཚོད་འདྲ་བོ་ཆགས་བསྡད་ཡོད་རེད། ཞེ་པོ་ཞེ་པོ་སྡུག་ཅག་བྱེད་ས་གང་ཡང་ཡོད་མ་རེད། ཞེ་པོ་ཞེ་པོ་སྡུག་ཅག་བྱས་ལ་ཨོ་ལིམ་པིག་ཚོགས་ལ་ཉེ་བ་ཆགས་ཡོད་དེ། གལ་སྲིད་ཨོ་ལིམ་པིག་དང་དེ་འདྲ་གང་ཡང་འབྲེལ་བ་མེད་ན་ནི་རྒྱ་མི་གིས་ཡང་ལས་སླ་པོ་ཞིག་འགོར་གི་མ་རེད། ད་ཁ་སང་ཨ་མི་རི་ཀ་གིས་གསལ་བསྒྲགས་དེ་བྱས་ཚར་བའི་རྗེས་ལ་རྒྱ་ནག་ངོས་ནས་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན། ཨ་མི་རི་ཀའི་ངོས་ནས་འདི་ཨ་མི་རི་ཀ་གི་ད་ཨེ་ཊི་ཊུཌ་བསམ་བློ་བཏང་སྟངས་ཅིག་རེད་ཟེར་བ། བསམ་བློ་དང་བསམ་པའི་འཁྱེར་སོ་འདྲ་བོ་ཅིག་རེད་ཟེར། ད་ཨ་ནི་ད་ག་ནང་བཞིན་གྱི་ཨ་མི་རི་ཀ་གིས་དེ་འདྲ་བྱས་དེ་རྩ་བ་ཉིད་ནས་ཡག་པོ་མ་རེད། རྩེད་མོ་དང་ཆབ་སྲིད་གཉིས་བསྲེ་ལྷད་བྱས་པ་རེད་ཟེར། ད་དེའི་མཇུག་འབྲས་དེ་ཨ་མི་རི་ཀ་གིས་འཁྱེར་དགོས་རེད། ད་མྱོང་དགོས་རེད་ཟེར། ད་དེ་འདྲའི་གི་ད་རྒྱ་ནག་གིས་ཨ་མི་རི་ཀ་ལ་ལན་འདྲ་བོ་དེ་འདྲ་བརྒྱབ་བྱས། ད་ག་ནང་བཞིན་རྒྱ་ནག་གི་གོ་ལོ་བལ་ཊའིམ་སི་ལབ་ཡས་ད་ཁོ་རང་ཚོ་གི་ད་ཚགས་པར་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། འདི་གི་རྩོམ་པ་པོ་ཆ་མཚོན་པ་ཡིན་ན་འདི་ཨ་མི་རི་ཀ་གཞུང་འབྲེལ་མི་སྣ་ཡོང་ན་རེད་མ་ཡོང་ན་ཁྱད་པར་གང་ཡང་ཡོད་མ། ཨོ་ལིམ་པིག་འདི་རྩེད་མོ་རྩེ་མཁན་ཁོ་རང་ཚོའི་མི་ཚེའི་གི་གནད་དོན་ཅིག་རེད་མ་གཏོགས་ཆབ་སྲིད་མི་སྣ་ཚོ་གི་ཆབ་སྲིད་འཁྲབ་ས་མ་རེད། སྤྱིར་བཏང་ཁོ་རང་གི་ཨ་མི་རི་ཀ་གཞུང་འབྲེལ་མི་སྣ་སླེབས་པ་ཡིན་ན་ཐར་གི་མ་རེད། གང་ཚ་ཁོང་ཚོ་གཞུང་འབྲེལ་མི་སྣ་མང་པོ་ཞིག་ད་ཀོ་རོ་ན་གི་ད་ན་ཚ་དང་དེ་འདྲའི་ཐོག་ནས་ཡར་ལ་འགྲོ་མང་པོ་བཙུགས་ཤག་གང་ལྟར་ཁྱད་པར་ཡོད་རེད་ཁྱད་པར་ཡོད་མ་རེད་ལབ་མིན་ལ་མ་ལྟོས་པ་གང་ལྟར་ཁྱད་པར་ཆེན་པོ་ཅིག་ཡོད་བསྡད་པ་ཅིག་རེད་རོ། དེ་འདྲ་ཡིན་དུས་ད་དེ་ཚོའི་གནས་ཚུལ་དེ་ཚོ་སྤྱི་ཡོངས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ད་སྤྱིར་བཏང་ཨ་མི་རི་ཀ་དང་རྒྱ་ནག་བར་ལ་ཡ་ཚོང་གི་ཐོག་ནས་དཀའ་ངལ་མང་པོ་ཞིག་ཡོད་རེད། དམག་དོན་གྱི་ཐོག་ནས་དམག་གི་སྟོབས་ཤུགས་ཀྱི་ཐོག་ནས་ཁོ་རང་ཚོ་བར་ལ་ཡ་འགྲན་རྩོད་ཞེ་པོ་ཅིག་རྣོ་ངར་ལྡན་པའི་འགྲན་རྩོད་ཡོད་བསྡད་པ་ཡང་ཚོང་གི་ཐོག་ནས་འགྲན་རྩོད་ཤུགས་ཆེན་པོ་རེད། ཡིན་པ་ཡིན་ན་ད་ཨ་མི་རི་ཀ་ལྟ་བུ་ཆ་མཚོན་པ་ཡིན་ན་རྒྱ་ནག་ལ་མ་དགའ་བ་ཡིན་པ་ཡིན་ན་མ་དགའ་བའི་རྐྱེན་བྱས་བྱས་ད་མ་དགའ་བ་དེ་མ་དགའ་བ་རྣམ་འགྱུར་བསྟན་ལ། རྒྱ་ནག་ལ་གནོན་ཤུགས་སྤྲད་དུས་ཚོད་ཅིག་སྒུག་དགོས། དུས་ཚོད་དེ་ད་ད་ལན་ཨོ་ལིམ་པིག་དེ་དུས་ཚོད་ཡག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་དང་ཆ་མཚོན་པ་ཡིན་ན་ཡང་ཨ་མི་རི་ཀ་ལ་དགའ་གི་ཡོད་མ་རེད་ལ། ཨ་རི་ཡིན་ན་རྒྱ་ནག་ལ་དགའ་གི་ཡོད་མ་རེད། ཨ་རི་ཡིན་པ་ཡིན་ན་འུ་ཐུག་བྱས་ད་རྒྱ་ནག་ལ་མ་བསྟན་རང་བསྟན་ཐུག་གོ་ཚོང་དང་དེ་འདྲ་མང་པོ་ཅིག་གི་ད་གནད་དོན་ཐོག་ནས་རོ། རྒྱ་ནག་ཡིན་པ་ཡིན་ན་ཨ་མི་རི་ཀ་ལ་ཞེ་པོ་དགའ་མཁན་དེ་འདྲ་གང་ཡང་མ་རེད། ཡིན་ན་འུ་ཐུག་པའི་གནས་སྟངས་ཅིག་ལ་ལྟ་བྱས་ད་ཨ་མི་རི་ཀ་ལ་མ་བསྟན་རང་བསྟན་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་འཛམ་བུ་གླིང་སུ་དང་སུ་ཡིན་ན་ཕར་ཚུར་དགའ་ན་རེད་མ་དགའ་ན་རེད། སོ་སོ་མ་དགའ་བ་ཡིན་པ་ཡིན་ན་མ་དགའ་བ་དེ་ལ་སོ་སོ་གི་གནོད་སྐྱེལ་ཡས་ཀྱི་དུས་ཚོད་ཅིག་སྒུག་དགོས། གོ་སྐབས་ཅིག་སྒུག་དགོས། དེ་འདྲའི་ད་ཨ་མི་རི་ཀ་ཆ་མཚོན་ད་ལྟའི་དུས་ཚོད་དེ་གོ་སྐབས་ཡག་པོ་ཞེ་པོ་ཅིག་ཆགས་འདུག་ག་རེ་ཟེར་ན་ད་ལྟའི་ཨོ་ལིམ་པིག་གི་དུས་ཚོད་དེ། ཨོ་ལིམ་པིག་དུས་ཚོད་སླེབས་ལ་ཉེ་བ་དང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་དོན་གཉེར་མང་པོ་ཞེ་པོ་ཅིག་གིས་དེའི་སྒང་ལ་ད་སྐད་རྒྱག་གི་ཡོད་དུས་ཨ་མི་རི་ཀ་འདྲ་བོ་ཡིན་ན་དེ་འདྲའི་གི་ལས་འགུལ་ཅིག་སྤེལ་བ་ཡིན་པ་ཡིན་ན་ལག་པ་འཆང་ས་ཅིག་ཡོད་བསྡད་པ་ཅིག་རེད། ད་ང་རང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཞུས་པ་ན་ད་ལན་གྱི་ཨ་མི་རི་ཀ་གིས་རྒྱ་ནག་ལ་ཅིག་གི་སྐུ་མགྲོན་གཞུང་འབྲེལ་མི་སྣ་བཏང་གི་མེད་ལབ་དེ་ལ་ནུས་པ་ཆེ་ཤོས་དེ་སུས་ཐོན་ཡོད་རེད་ཞུས་པ་ཡིན་ན་ངའི་ནུས་པ་ཆེ་ཤོས་དེ་ད་ཨ་མི་རི་ཀའི་ལག་རྩེད་སྤོ་ལོ་རྩེད་མཁན། བྷ་སི་ཀེ་ཊི་བོལ་རྩེད་མཁན་ཨེར་ནེ་སི་ཀན་ཌེ་གི་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་ཡོད་རེད་བསམ་གྱི་ཡོད། ཁ་སང་ཨེར་ནེ་སི་ཀན་ཌེ་གི་རྣམ་པ་ཚོ་མགོ་མཇུག་བར་གསུམ་ཁྱེད་རང་ཚོ་བལྟས་པ་ཡིན་ན་ཁོ་རང་གི་སྐད་ཆ་བཤད་མང་ཆེ་ཞིག་གཙོ་བོ་དེ་ཁོ་རང་གི་ཡུ་གུར་གྱི་ཐོག་ལ་སྐད་ཆ་བཤད་ཀྱི་ཡོད། ད་བོད་པ་དང་ཧོང་ཀོང་དང་ཐའེ་ཝན་དེ་ཁོས་བཤད་ཤེས་ཀྱི་ཡོད། གཙོ་བོ་དེ་ཁོ་རང་གི་ཡུ་གུར་རང་བཤད་ཡོང་གི་ཡོད་རེད། ག་རེ་ཟེར་ན་ཁོ་རང་གི་བསྡད་ས་གཙོ་བོ་གཅིག་དེ་རྒྱ་ནག་དང་བསྡད་ས་གཙོ་བོ་གཅིག་དེ་ད་ནོ་ཀི་ཡ་གི་ཁ་སང་ནའི་ཀི་དགོངས་དག་ ནའི་ཀི་གི་ཧང་གོག་བཟོ་མཁན་གྱི་བཟོ་གྲྭ་དེ་ལ་ཁོ་རང་གི་ཞེ་པོ་ཅིག་སྡེར་གྱི་འདུག་དེའི་ཁོ་རང་གིས་བཤད་པའི་སྐབས་སུ་ཁོ་རང་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ནའི་ཀི་གི་བཟོ་གྲྭ་དེ་རྒྱ་ནག་ལ་ཡོད་པ་དང་། དེའི་བཟོ་གྲྭའི་གི་ད་ལས་མི་མང་ཆེ་ཅིག་ག་རེ་རེད་ཟེར་ན་ཡུ་གུར་གྱི་མི་རིགས་ཡིན་པ་དང་། དེ་གའི་དེ་ལ་གླ་ཆུང་ཆུང་ཅིག་མ་གཞི་མེད་པ་དང་། གླ་ཆུང་ཆུང་ཅིག་སྒང་ལ་ཨ་ནི་ཆུ་ཚོད་མང་པོ་ཞེ་པོ་ཅིག་ལས་ཀ་བསྐུལ་གྱི་ཡོད་པ། དེ་གའི་དེ་ཚང་མ་ཚེ་གཡོག་ནང་བཞིན་ཅིག་ཉར་གྱི་ཡོད་པ། དེ་འདྲའི་གི་ཐོག་ནས་ཁོ་རང་གིས་ད། ནང་བཞིན་བྱས་ཁོ་རང་གིས་དེ་སྐད་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་གི་ཐོག་ནས་ནུས་པ་ཆེན་པོ་ཞེ་པོ་ཅིག་ཡིན། ཁོ་རང་གིས་ད་ལྟ་ཨ་མི་རི་ཀ་གི་ཕྱི་གཞུང་འབྲེལ་མི་སྣ་མ་བཏང་ཡ་འདི་ཨེ་ནེས་གན་དྷི་གི་ཐོག་ནས་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད་བསམ་གི། ཕྱོགས་གཅིག་ནས་ཨེ་ནེས་གན་དྷི་དེ་ཁོ་རང་ཁ་སང་ཉེ་ཆར་ཨ་མི་རི་ཀ་གི་མི་སེར་གྱི་ལག་ཁྱེར་རག་སོང་། ཁོ་རང་ཨ་མི་རི་ཀ་མི་སེར་ལག་ཁྱེར་རག་པ་དང་། ཨ་མི་རི་ཀའི་རྒྱལ་ཡོངས་ནང་ལ་NBA་ལབ་དུས་སྒང་ལ་National Basketball Association་ལབ་དེ་འདྲ་ཡིན་དུས། རྩེད་མོ་འདི་དར་ཁྱབ་ཆེན་པོ་ཡོད་པ་དང་། ཨ་རི་ནང་ལ་རྩེད་མོ་འདི་དཔེ་སྐད་གྲགས་ཆེན་པོ་རེད་བ། དམིགས་བསལ་གྱི་ན་གཞོན་མང་པོ་ཞེ་པོ་ཅིག་ད་ཨ་མི་རི་ཀ་ལ་རྒྱ་ནག་ལ་གནོན་ཤུགས་སྤྲད་ཀྱི་གོ་སྐབས་ཡག་པོ་ཞེ་པོ་ཅིག་ཨ་མི་རི་ཀ་ལ་རག་རེད། དེ་འདྲ་སོང་ཙང་འདིའི་ཐོག་ནས་ཏན་ཏན་ཅིག་རེད་བསམ་གྱི་འདུག་ད་ང་ཚོ་ཁ་སང་འདིའི་ནང་ལ་བོད་དོན་གྱི་སྐད་ཆ་ཚིག་གཅིག་མེད་པ་འདི་ད་དངོས་གནས་ང་ཚོ་བློ་ཕམ་གྱི་རང་བཞིན་ཅིག་རེད་རེད་བ། སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཀའ་བློན་ཁྲི་པ་གནང་པའི་སྐབས་སུ་ང་ཚོ་རྡ་རམ་ས་ལ་ལ་དམིགས་བསལ་ཚོགས་ཆེན་ཅིག་ཚོགས་ཡོད་རེད། རྣམ་པ་ཚོས་དམིགས་བསལ་ཚོགས་ཆེན་གྱི་མཐའ་མའི་མཇུག་སྡོམ་སྐབས་སུ་ཟམ་གདོང་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ད་འཛམ་བུ་གླིང་གི་བཤད་སྲོལ་ནང་ལ་བོད་པ་ལ་མགོ་འདུག་མཇུག་མི་འདུག་ཤིན་ཅང་ལ་མཇུག་འདུག་མགོ་མི་འདུག་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་ཡིན་པ་ཡིན་ན་དེ་རིང་བོད་པ་ལ་ད་མགོ་མཇུག་གཉིས་ཀ་ཚང་བ་ཆགས་སོང་ཟེར་དེ་འདྲའི་ཟམ་གདོང་རིན་པོ་ཆེ་བཀའ་སློབ་ཅིག་གནང་ཡོད། ད་འདི་དུས་རྒྱལ་བ་རིན་པོ་ཆེ་གིས་ད་ཕྱེད་རྒན་ཡོལ་མ་གཏོགས་རྒན་ཡོལ་ཆ་ཚང་ཞུས་ཡོད་མ་མེད་དུས། རྒྱལ་བ་རིན་པོ་ཆེ་གི་དབུ་ལ་བཞུགས་ཀྱང་མི་མང་ཡིན་ད་ང་ཚོ་རྒྱ་ཆེ་མང་ཚོགས་གཉིད་སད་བྱས། ད་དེ་དུས་དམིགས་བསལ་ཚོགས་ཆེན་ཚོགས་པའི་སྐབས་སུ་ར། འོན་ཏེ་བཀའ་སློབ་ཅིག་གནང་། ད་དེ་རིང་གི་དུས་ཚོད་ག་རེ་ཆགས་བསྡད་ཟེར་ན། རྒྱ་ཆེ་མང་ཚོགས་ཚང་མ་གཉིད་སད་བསྡད་ཡོད་རེད། ད་སྒང་ལ་བསྡད་མཁན་ཚོ་གཉིད་ཁུག་བྱས། སྒང་ལ་བསྡད་མཁན་ཚོ་ཁོ་རང་ཚོ་དབང་ཆ་འཐབ་རྩོད་འདྲ་བོ་བྱས་ཏེ་སོ་སོའི་གི་དགའ་བོ་ཉེ་བོ་ཚོ་དགའ་བོ་ཉེ་བོ་ཚོ་ལ་རྐུབ་བཀྱག་ཨ་ལ་ཅིག་རྐུབ་བཀྱག་ག་རེ་ག་རེ་སྤྲད་དགོས་དེ་འདྲའི་མགོ་འཁོར་བ་མ་གཏོགས། དངོས་གནས་ཅིག་ང་ཚོའི་བོད་དོན་གྱི་དོན་ད་གོ་སྐབས་དེ་འཇུ་ཐུབ་ཀྱི་མི་འདུག་བ། ད་གོ་སྐབས་འཇུ་མ་ཐུབ་ཡས་འདི་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་འཐུས་ཤོར་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སྤྱི་བཏང་གི་ཆབ་སྲིད་དང་ང་ཚོ་ཆོས་ཕྱོགས་དང་ཆབ་སྲིད་དང་ཆོས་དང་སྲིད་གཉིས་ལས་དེ་རྦད་ཁ་ཁ་ཆགས་ཀྱི་ཡོད་རེད། འདི་བསྟན་པ་ཚོ་མཁྱེན་དགོས་ཀྱི་རེད། ཆོས་ལབ་ཡས་དེ་ག་ཚོད་ཐུབ་ཐུབ་ཀྱི་ཞི་ཞིང་དུལ་བ་བྱེད་དགོས་ཡས་དང་། ཡ་རབས་བཟང་སྤྱོད་བྱེད་དགོས་ཡས་དང་། ཨ་ནི་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ཉོན་མོངས་ལ་ཡ་ཁ་གཏད་བཅག་དགོས་ཡས་དང་། ག་ཚོད་ཐུབ་ཐུབ་ཀྱི་ཅིག་རང་དོན་གྱི་བསམ་པ་དེ་སྤང་དགོས་ཡས་དང་། ག་ཚོད་ཐུབ་ཐུབ་ཀྱི་ཚེ་ཕྱི་མའི་དོན་དག་བསམ་བློ་བཏང་དགོས་ཡས་དང་། ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་བསམ་བློ་བཏང་དགོས་ཡས་དེ་ཚོ་ད་ཆོས་ཕྱོགས་ཀྱི་ལྟ་བ་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཆབ་སྲིད་ལབ་ཡས་དེ་འདི་མ་རེད། ཆབ་སྲིད་ལབ་ཡས་དེ་ག་རེ་རེད་ཞུ་བ་ན། ག་ཚོད་ཐུབ་ཐུབ་ཀྱི་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་ཀྱི་ཁེ་ཕན་རྩོད་ཐུབ་དགོས་ཡས་དང་། ག་ཚོད་ཐུབ་ཐུབ་ཀྱི་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་དགོས་ཡས་དང་། ག་ཚོད་ཐུབ་ཐུབ་ཀྱི་ཚེ་འདི་ལ་སོ་སོའི་རང་བཙན་ལེན་བསམ་བློ་བཏང་དགོས་རེད་མ་གཏོགས། ཚེ་ཕྱི་མ་ལ་རང་བཙན་ཐོབ་ཀྱི་རེད་ཟེར་ཡས་དང་། ཚེ་ཕྱི་མ་ལ་བོད་ལ་ལོག་ཡས་ལ་དེ་འདྲའི་སྐད་ཆ་མ་རེད། ཆོས་ཕྱོགས་ཆབ་སྲིད་ནང་ལོགས་ལ་བྱུང་ན་དེ་རིང་། དེ་རིང་མ་བྱུང་ན་སང་ཉིན། སང་ཉིན་མ་བྱུང་ན་བདུན་ཕྲག་དེ། ཟླ་བ་དེ། ལོ་རྗེས་མ། གང་ལྟར་མ་ན་མི་ཚེ་དེའི་ནང་ལོགས་ལ་ཡ་གཅིག་གི་དབུ་མའི་ལམ་གྱི་འབྲས་བུ་ཡིན་ན་རེད། རང་བཙན་གྱི་འབྲས་བུ་ནས་སྨིན་དགོས་སྐོར། ད་ག་ནང་བཞིན་ཆབ་སྲིད་ནང་ལོགས་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཁྱབ་བསྒྲགས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཆབ་སྲིད་ནང་ལ་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་ཀྱི་གནད་དོན་དེ་འཛམ་བུ་གླིང་མི་ཚང་མའི་ཨམ་ཅོག་ལ་གོ་དགོས་ཡ་ཅིག་འཛམ་བུ་གླིང་མི་ཚང་མའི་མིག་གི་མདུན་ལ་སླེབས་ཐུབ་ཡ་ཅིག་ང་ཚོས་བཟོ་དགོས་དེ་ཆབ་སྲིད་ཀྱི་ནང་ལ་ལྟ་གྲུབ་གལ་ཆེན་པོ་ཞེ་པོ་ཅིག་ཆགས་དགོས། ད་ག་ནང་བཞིན་ཆབ་སྲིད་ཀྱི་ནང་ལ་ལས་འགུལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ལས་འགུལ་ལབ་དུས་ཐང་ལ་ཐོན་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ། ཐང་ལ་ཐོན་མཁན་ཡིན་ན་ག་ཚོད་ཡིན་ན་ཐང་ལ་ཐོན་དགོས་རེད་ལ། ཚགས་པར་ཡོད་ཚད་ནང་ལོགས་ལ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་དེ་སླེབས་དགོས། ད་ག་ནང་བཞིན་འཛམ་བུ་གླིང་གི་གཟུགས་མཐོང་རླུང་འཕྲིན་ཆ་ཚང་ནང་ལོགས་ལ་ཡ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་དེ་སླེབས་དགོས། ཡར་རྒྱས་ན་ཡར་རྒྱས་ཀྱི་ཕྱོགས་དེ་སླེབས་དགོས། ཉམས་ཆག་ན་ཉམས་ཆག་གི་ཕྱོགས་དེ་སླེབས་དགོས་མ་གཏོགས། ཆོས་པ་ཅིག་ནང་བཞིན་བྱས་བྱས་ཅིག་ང་ཚོ་ཆོས་པ་ཚོ་ཅིག་ཡོད་ར། ཐོས་ཐག་ཞི་ཞིང་དུལ་བ། བསམ་ཐག་ཉོན་མོངས་ཆུང་བ་ཅིག་མུ་ཟེར་ཆོས། དེའི་ཆོས་དང་སྲིད་ཁ་ཁ་ཡིན་དུས་ང་ཚོ་བོད་པའི་གི་ཆབ་སྲིད་པ་མི་སྣ་ཚོ་ཡིན་པ་ཡིན་ན་ཅིག་གི་རྩ་བའི་སོ་སོ་སྒེར་གྱི་སེམས་པ་མ་སྐྱིད་པའི་ཁ་ཐུག་ཆོས་ཉམས་ལེན་བྱས་ཚོ་ཞེ་པོ་ཅིག་ཡག་པོ་རེད། དེ་རྗེས་སུ་ཡི་རང་རེད། ཡིན་པ་ཡིན་ན་ཆབ་སྲིད་རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ་ཆོས་དེ་ཕར་ཅིག་བཞག་རྗེས་གང་ལྟར་ཆབ་སྲིད་རང་སྒང་ལ་འགྲོ་ཐུབ་ཡས་དེ་ཉིད་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གི། དེ་འདྲའི་མ་བྱས་པའི་རྐྱེན་གྱིས་ད་དེ་རིང་ང་ཚོ་དེ་ཨ་མི་རི་ཀ་གི་ཡུ་ཨ་ནི་ཅིག་གི་རྒྱ་ནག་ལ་ཨོ་ལམ་པིག་རྩེ་གར་འགྲོ་གི་མེད། རྒྱུ་མཚན་ག་རེ་ཟེར་ན་རྒྱ་ནག་གི་ཡུ་གུར་ལ་དེ་འདྲའི་མཐོང་ཆུང་བཏང་ཚེ་ང་ཚོའི་མིང་མ་སླེབས་དེ་ག་ཅི་རེད། ཡུ་གུར་དང་བོད་པ་གཉིས་ཕྱེ་བ་ན་རྒྱ་ནག་གི་ལག་པ་ལ་གནོད་འཚེ་ཕོག་མཁན་དེ་ང་ཚོ་ཧོང་ཀོང་ཡུ་གུར་ལ་ང་ཚོ་སྡུག་ག་རེད་མ་གཏོགས་ང་ཚོ་ཡག་ག་དེ་འདྲ་རྩ་བ་ཉིད་ནས་མ་རེད། རེད་བ། དེ་འདྲ་ཡིན་དུས་ང་ཚོ་ཚང་མ་གིས་བསམ་བློ་བཏང་དགོས། ད་གནས་ཚུལ་དེ་འདྲའི་སྒང་ལ་སླེབས་དུས་སྐོར་ལ་ད་དུང་ང་ཚོ་ཁ་བཙུམ་བསྡད་བྱས་ནི། ད་དུང་ཅིག་གིས་རྡ་རམ་ས་ལ་ལ་བསྡད་བསྡད་མཁན་སྤེན་པ་ཚེ་རིང་དང་ཁོ་རང་གི་གཤམ་འོག་ལ་ལས་ཀ་བྱེད་མཁན་དེ་ཚོ་དངོས་གནས་ཅིག་ད་དུང་ཡག་པོ་རེད་བསམ་བསྡད་པ་ཡིན་ན། དེ་ང་ཚོ་ཏན་ཏན་ང་ཚོ་སྤྱི་པ་ལ་འཐུས་ཤོར་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་རེད་བ། ནམ་རྒྱུན་འཛམ་བུ་གླིང་སྒང་ལ་བོད་དོན་བཤད་དགོས་རེད་བཤད་དགོས་ལོ། འཛམ་བུ་གླིང་སྒང་ལ་བོད་དོན་བཤད་ལ་བོད་དོན་བཤད་གོ་སྐབས་ཅིག་དགོས་ཀྱི་ཡོད་རེད། དཔེར་ན་ན་ནིང་དབྱར་ཁ་རྒྱ་ནག་གི་དམག་མི་དེ་ཚོ་ཅིག་རྒྱ་གར་གྱི་ས་མཚམས་ནང་ལོགས་ལ་ད་བོད་དང་རྒྱ་གར་ས་མཚམས་ནང་ལ་འཛུལ་ཡོང་དུས། ཨ་ནི་རྒྱ་གར་གྱི་སྐད་ཤོར་བྱས་རྒྱ་གར་གྱི་སྐད་ཤོར་བྱས་རྒྱ་གར་གྱི་དེ་དུས་ང་ཚོ་ལ་བོད་དོན་སྐད་ཆ་བཤད་གོ་སྐབས་ཅིག་རག་རེད། རྒྱ་གར་གྱི་སྤྱི་ཚོགས་དང་རྒྱ་གར་གྱི་གསར་ཁང་དང་རྒྱ་གར་གྱི་ད་ཚགས་པར་ཡིན་ན་རྒྱ་གར་གྱི་དུས་དེབ་ཡིན་པ་ཡིན་ན་རྒྱ་གར་གྱི་བརྙན་འཕྲིན་གཟུགས་མཐོང་རླུང་འཕྲིན། གཟུགས་མཐོང་གི་ཡོད་ན་རེད་མེད་ན་རེད། གང་ལྟར་ཆ་ཚང་ཅིག་ནང་ལོགས་ལ་ང་ཚོ་ལ་བོད་དོན་བཤད་གོ་སྐབས་ཅིག་རག་པ་ནང་བཞིན་བྱས་བྱས་ང་ཚོ་དེ་དུས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་དེའི་བཀའ་ཤག་རེད། ད་ག་ནང་བཞིན་གྱི་དེ་དུས་སྐབས་སུ་ད་ལྷ་རྒྱལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རེད། ད་ག་ནང་བཞིན་དེ་དུས་ད་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཡིན་ན་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་སྤྱི་འཐུས་གཅིག་གཉིས་དེ་འདྲ་ཞིག་ཕེབས། བསྟན་འཛིན་བརྩོན་འགྲུས་ལགས་ཕེབས། དེ་དུས་ང་ཚོ་གོ་སྐབས་ཆེན་པོ་ཞེ་པོ་ཅིག་རག་རེད། ད་དེ་གོ་སྐབས་རག་དུས་ང་ཚོ་གོ་སྐབས་འཇུས་པ་རེད། ད་དེ་གོ་སྐབས་དེ་ད་ད་ལྟའི་ཆ་ལ་ཡ་རྒྱ་ནག་དང་རྒྱ་གར་གཉིས་སྔ་མ་ལྟ་བུའི་གདོང་ཐུག་གི་གནས་ཚུལ་དེ་ད་ཕལ་ཆེར་ཕལ་ཆེར་ཉུང་དུ་འགྲོ་བ། ད་ལྟའི་ཆ་ལ་ཡ་རྒྱ་གར་དང་རྒྱ་ནག་འཆམ་པོ་ཞེ་པོ་དེ་འདྲ་ད་གང་ཡང་མ་རེད། རྣམ་པ་ཚོ་ཁ་སང་རང་ད་རེ་ཤི་ཡ་གི་སྲིད་འཛིན་ཝལ་ཏི་མི་ར་པུ་ཏིན་ཁ་སང་ཕྱི་ཚེས་6་ཉིན་མོ་དེ་ལ་ཡ་རེ་ཤི་ཡ་ནས་ཕྱི་ཚེས་6་ཉིན་མོ་དེ་ལ་རེ་ཤི་ཡ་ནས་རྒྱ་གར་བར་དུ་ཆུ་ཚོད་6་རིང་གནམ་གྲུ་རེད། གནམ་གྲུ་ནང་ལ་སླེབས་བྱས། རྒྱ་གར་ད་ལྟ་ལྡི་ལི་གི་ཧའེ་དར་བཱད་ཧའུ་སི་ནང་ལ་ཆུ་ཚོད་6་རིང་སྐད་ཆ་བཤད། མོ་དི་མཉམ་ལ་སྐད་ཆ་བཤད། ཨ་ནི་ཡང་ཆུ་ཚོད་6་ཕར་ལ་གང་ལྟར་ཆུ་ཚོད་18་རིང་འཁྲུག་པོ་ཞེ་པོ་བྱུང་བ་རེད། དེ་དུས་སྐབས་སུ་ཡིན་པ་ཡིན་ན་རྒྱ་གར་གྱི་ད་ལྟ་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་གིས་སྐད་ཆ་ག་རེ་བཤད་ཡོད་ཞུས་པ་ན། ང་ཚོའི་ཕྱོགས་ལ་ཡང་རྒྱ་ནག་གི་ཐོག་ནས་ས་མཚམས་ཀྱི་དོན་དཔེ་མི་སྲིད་པའི་དཀའ་ངལ་འདུག་ཅེས་དེ་འདྲ་བཤད་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་དེ་འདྲ་ཡིན་དུས་དེ་ཚོ་ལ་ལྟ་ཡིན་དུས་ག་རེ་ཡོང་གི་ཡོད་ཞུ་ན། ད་ལྟའི་དུས་ཚོད་ཡིན་པ་ན་རྒྱ་གར་དང་རྒྱ་ནག་གཉིས་ཞེ་པོ་འཆམ་པོ་དེ་འདྲ་གང་ཡང་མ་རེད། ད་ཡིན་ན་རྒྱ་གར་གྱི་ཐོག་ནས་ཨོ་ལམ་པིག་ལ་མི་ཨོ་ལམ་པིག་ལ་སྐུ་ཚབ་བཏང་གི་རེད་བཏང་གི་མ་རེད་ཟེར་གནད་དོན་དེ་རྒྱ་གར་ཐོག་ལ་ཡིན་པ་ན་བསམ་བློ་བཏང་དགོས་པའི་གནད་དོན་ཅིག་ཡིན་པ་དང་། རྒྱ་གར་ནང་ལ་ད་ལྟ་གསར་འགོད་པ་མང་པོ་ཅིག་གིས་ད་ཁ་སང་གི་གནས་ཚུལ་དེ་ནས་མར་འཕྲོས་བྱས། ད་རྒྱ་གར་གྱིས་ཨ་ནི་ཨོ་ལམ་པིག་གི་ཐོག་ལ་མི་བཏང་གི་རེད་བཏང་གི་མ་རེད་ཟེར་དྲི་བ་དེ་རང་བཞིན་གྱིས་ད་ལྟ་རྒྱ་གར་གྱི་གཞུང་ཚབ་གཞུང་གི་མི་སྣ་ཚོ་ལ་སུན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོའི་གི་ང་རང་ཚོ་ད་ཨ་རིར་བསྡད་མཁན་བོད་པ་ཚོས་དཀའ་ལས་བརྒྱབ་ཡོད་རེད། ད་ག་ནང་བཞིན་ཨ་རིའི་གཞོན་ནུ་ཡིན་ན་རེད། ཨ་རིར་བསྡད་མཁན་ང་ཚོ་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་རེད། ཨེར་ནེ་སི་ཀན་དེ་ཁོ་རང་ཚོ་དཀའ་ལས་བརྒྱབ་བྱས་ན་ཨ་མི་རི་ཀ་གཞུང་གིས་ད་གཞུང་འབྲེལ་མི་སྣ་བཏང་གི་མིན་ཟེར་ཅིག་ཐག་གཅོད་དེ་འདྲའི་སྐབས་ལ་མར་བབས་ཐུབ་པ་བྱུང་ཡོད་རེད། ཡིན་པ་ཡིན་ན་ད་ད་ལྟ་ལྷག་བསྡད་པ་དེ་ག་རེ་ཆགས་ཡོད་རེད་ཞུས་པ་ན། ང་ཚོ་ཁེ་ན་ཌ་ཟེར་ཡིན་ན་ཡུ་རོབ་ད་དེ་གའི་དེ་འཛམ་བུ་གླིང་གི་རྒྱལ་ཁབ་གལ་ཆེ་ཅིང་ད་དེ་གའི་དེ་གི་ད་ཐག་གཅོད་ག་རེ་བྱེད་ཀྱི་རེད། ཐག་གཅོད་བྱས་ཐོག་ལ་ང་ཚོས་མང་ཚོགས་ཀྱིས་ཤུགས་ག་རེ་རྒྱབ་དགོས་འདུག་ད་མི་རེ་རེས་ཤུགས་རྒྱག་ཡ་གང་ཡང་མི་འདུག་གཙོ་བོ་ད་འགན་འཁྱེར་མཁན་ཅིག་ཚོགས་པ་ཚོ་གིས་འགན་འཁྱེར་གྱི་ལས་འགུལ་སྤེལ་བྱས་འདི་ལ་ད་མང་ཚོགས་ཀྱིས་མཉམ་ཞུགས་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དང་། ད་དེ་འདྲའི་སྐབས་སུ་ནི་ང་ཚོའི་ད་ང་རང་ཚོ་འཐབ་རྩོད་ཀྱི་འགན་འཁྱེར་ཏེ་རྡ་རམ་ས་ལ་བོད་མི་སྒྲིག་འཛུགས་ཡིན་དུས་བོད་མི་སྒྲིག་འཛུགས་ངོས་ནས་ག་རེ་ག་རེ་བྱེད་དགོས་ཀྱི་འདུག་ར། བོད་མི་སྒྲིག་འཛུགས་ལྟ་བུ་ཆ་མཚོན་པ་ན་གཞིས་ཆགས་ཆུང་ཆུང་སྡེ་བ་ལ་ཡ་མགོ་ར་འཁོར་བྱས་རྒན་གསོ་ཁང་དེ་བ་ལ་སྐོར་ར་ར་རྒྱག་དགོས་ཀྱི་རྒན་པོ་མགོ་སྐོར་བཏང་མ་བཞུགས་པ་བྱས། རེད་བ། གཞིས་ཆགས་ཁག་དེ་བ་སྐོར་ར་རྒྱག་ལ་ས་གནས་ཀྱི་གཞིས་འགོ་དེ་ཚོ་ལ་སྤེན་པ་ཚེ་རིང་ཁོ་རང་ཁ་པར་དང་ག་རེ་བྱེད་པ་ནི་གཞིས་འགོ་དེ་ཚོ་བྱེད་འགྲོ་གི་རེད། ད་ལྟའི་ཆ་ལ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་གཞིས་འགོ་དེ་ག་དེ་དེ་ག་སྡུག་ཅག་སྤྱོད་པ་ངན་པ་དེ་འདྲ་ཡོད་མ་རེད། སུས་ཁ་ཡིན་ན་མ་ལབ་ན་ཉན་གྱི་རེད། ཡིན་ན་སྤེན་པ་ཚེ་རིང་ཁོ་རང་གིས་བྱེད་དགོས་དེ་ག་རེ་རེད་ཞེ་ན། ཨ་རི་དང་ཁེ་ན་ཌ་དང་དེ་བ་ལ་ཡ་ག་ཚོད་ཐུབ་ཐུབ་འགྲོ་ཨ་ཐུབ་མ་ཐུབ་ལྟ་ཡ་དང་། འགྲོ་མ་ཐུབ་པ་ཡིན་ན་དེའི་ལུང་པ་དེ་བ་གི་བོད་དོན་གྱི་སྐུ་ཚབ་དེ་གས་ད་བོད་དོན་གྱི་གྲོས་ཚོགས་འཐུས་མི་དེ་འདྲ་འདུག་དེ་ཚོ་མཉམ་དུ་སྐད་ཆ་བཤད་ནས་ག་འདྲ་ཟེར་ནས་ད་དེའི་ནང་གལ་ཆེ་ཆེ་ཇ་པན་ཆགས་པ། ཇ་པན་འདྲ་བ་ནི་ལོ་རྒྱུས་ཀྱི་ཐོག་ནས་ཁོ་རང་ཚོ་རྒྱ་ནག་དང་འབྲེལ་བ་ཡག་པོ་ཅིག་ཡོད་མ་རེད། ད་ལྟ་ཡིན་ན་ཇ་པན་དང་རྒྱ་ནག་འབྲེལ་བ་ཡག་པོ་མེད་རེད། གང་ལྟར་མ་ལྟར་དེ་འདྲ་ཡིན་དུས་ནི་ཇ་པན་འདྲ་བ་ཡིན་ན་བོད་དོན་གྱི་སྐུ་ཚབ་རྒྱབ་སྐྱོར་བྱེད་མཁན་འཐུས་མི་མང་ཤོས་ཅིག་ཇ་པན་ནང་ཆགས་བསྡད་ཡོད་རེད། ཇ་པན་གྲོས་ཚོགས་ནང་། དེ་འདྲ་ཡིན་དུས་ད་ཇ་པན་གྱི་གྲོས་ཚོགས་མཉམ་དུ་སྤེན་པ་ཚེ་རིང་ཁོ་རང་ངོས་ནས་སྐད་ཆ་ག་འདྲས་བཤད་དགོས་འདུག་བཤད་བྱས་གང་ལྟར་ཇ་པན་གཞུང་གི་ངོས་ནས་ཡིན་པ་ཡིན་ན་ཅིག་རྒྱ་ནག་ལ་ཡང་བརྡ་ལན་ཅིག་སྤྲད་ཡ་ཐུབ་མ་ཐུབ་དེ་འདྲའི་ཐོག་ལ་ད་ང་ཚོའི་དཀའ་ལས་རྒྱག་དུས་ཚོད་དེ་རེད་མ་གཏོགས། ད་དེ་འདྲའི་སྐབས་སུ་ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་གིས་ཁ་སང་ཅིག་རྒྱ་ནག་ལ་ཤོག་གུ་ཅིག་སྤྲད་ཀྱི་ལབ་ཡ་དེ་ཚོ་ཚང་མ་ད་མགོ་སྐོར་བཏང་ཡ་གནས་ཚུལ་ཆགས་ཀྱི་ཡོད་རེད། སྔོན་མ་2008་ལོ་ལ་རྒྱ་ནག་ཨར་མ་ཐེབས་པའི་སྐབས་སུ་ད་རྒྱ་ནག་གིས་ང་ཚོ་ལ་མགོ་སྐོར་ག་རེ་བཏང་ལབ་དུས་ད་ང་ཚོ་སྐད་ཆ་བཤད་ཀྱི་ཡིན་ཟེར་ང་ཚོ་མགོ་སྐོར་ཞིག་བཏང་རེད། ང་ཚོ་ལ་སྐད་ཆ་བཤད་ཀྱི་ལབ་དུས་ག་ལ་ནི་ང་ཚོའི་ངོས་ནས་ཡིན་ན་ད་དངོས་གནས་སྐད་ཆ་ཞེ་པོ་བཤད་རེད་བསམ་གྱི་ཕར་འགྲོ་འགྲོ་བྱས་ང་ཚོ་གིས་ད་དེ་དུས་ང་ཚོ་2008་ལ་ང་ཚོའི་ངོས་ནས་ཨོ་ལིམ་པིག་ལ་སྐད་འབོད་རྒྱག་རྒྱག་དེ་གཞུང་འབྲེལ་གྱི་ཐོག་ནས་གལ་ཞེ་པོ་ཞིག་བྱས་རག་ཡོད་མ་རེད། ག་ཟེར་ན་རྒྱ་མིས་ང་ཚོ་ལ་སྐད་ཆ་བཤད་ཀྱི་ཡིན་འགྲོ་ཞིག་ལབ། འཛམ་བུ་གླིང་གི་ཐོག་ནས་ཨོ་ད་རྒྱ་མི་གིས་བོད་ལ་ད་ཡག་པོ་བྱེད་ཀྱི་འདུག་བསམ་ཡས་གཟུགས་བརྙན་ཅིག་བཟོས་བཞག་དུས། ང་ཚོ་ཡི་སྐད་ཆ་ཞེ་པོ་བཤད་ཕ་ནས་ཚོ་བཤད་ཀྱི་རེད། ད་ང་ཚོས་ད་ཞེ་པོ་ཅིག་རག་གི་རེད་བསམ་མགོ་འཁོར་གས་རག་གས་ཡོད་མ་རེད། ད་ད་ལྟ་ཡི་ད་ག་རང་བྱེད་ཡོང་གི་ད་དུས་ཚོད་དེ་འདྲ་ལ་གཏུག་ཡོང་དུས་ད་ཡང་སྤེན་པ་ཚེ་རིང་གིས་ཤོག་གུ་ཅིག་སྤྲད་ཀྱི་ཡིན་ལབ་འགྲོ་བསྡད་ཀྱི་ད། ད་ཤོག་གུ་སྤྲད་ནས་ག་རེ་རག་བཤད་ཡོད། ད་ང་ཚོ་བབས་པའི་ཡོད་ན་མེད་ན་ཚང་མ་བབས་ས་རེད། ངས་ཁ་སང་ཁེ་ཉིན་གང་གི་དེ་འདྲ་ཐད་གཏོང་ནང་ལ་ཞུས་པ་ཡིན། ང་ཚོའི་ངོས་ནས་ང་ཚོ་ལ་ག་རེ་དགོས་ཀྱི་ཡོད་པ་དེ་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཟེར། རང་སྐྱོང་ཟེར། ཆོལ་གསུམ་བོད་མི་ཡོངས་ལ་རོ། རང་སྐྱོང་ཟེར་ཞིག་ང་ཚོ་ལ་དགོས་ཀྱི་འདུག་ཟེར་ན་ཟམ་གདོང་རིན་པོ་ཆེ་གིས་ད་དེབ་ཁོ་ར་སྤྲད་ས་རེད་པ། ད་དེབ་འདི་ལ་སྤྲད་ཚར་བའི་རྗེས་ལ་རྒྱ་མི་ཡིས་ཧ་མ་གོ་ནས་འདི་ལ་ག་རྒྱབ་ལོགས་ལ་རང་བཙན་འདུག་ད་མང་པོ་ཅིག་སྐད་ཆ་བཤད་འདུག་ག་ལ་འདིའི་གི་འགྲེལ་བརྗོད་ལས་ཀྱང་ལོ་རྗེས་མ་འདི་ལ་དེབ་ཅིག་སྤྲད་ཡོད། ད་ང་ཚོའི་ངོས་ནས་ཅིག་རྒྱ་མི་ལ་གསལ་བཤད་བྱས་འདྲ་བོ་འདི་འདྲ་ཚང་མ་ཚར་ཚར་བ་རེད་ད། སྔོན་མ་གི་ད་ལྟ་ཟམ་གདོང་རིན་པོ་ཆེ་ཡི་བཀའ་སློབ་གཞན་པ་དེ་འདྲ་ཡོད། ད་ང་ཚོའི་བར་དུ་ཅིག་གི་ང་ཚོའི་ངོས་ནས་འགྲེལ་བཤད་ད་རྒྱབ་པ་དེ་འདྲ་གལ་ལྷག་མེད་གསུངས་ཡོད་རེད། ད་ཡང་སྤེན་པ་ཚེ་རིང་གིས་ཤོག་གུ་རུ་ཅིག་སྤྲད། ད་དེ་ག་རེ་ཡིན་ཟེར་བ། ཤོག་གུ་དེ་ད་རྗེས་མ་ཨོ་ལིམ་པིག་ཚར་ནས་སྤྲད་ན་ཡང་འགྲིག་གི་རེད། ཨོ་ལིམ་པིག་མཚམས་དེ་ལ་སྤྲད་དེ་ག་རེ་ཡིན་ལབ་བ། ད་ཡང་དེ་ཡང་ཅིག་འཛམ་བུ་གླིང་ནང་ལ་བོད་དོན་ཐོག་ལ་སྐད་ཆ་བཤད་དེ་སྒོ་བཀག་ཡོང་གི་འདུག་རེད་བ། ད་འཛམ་བུ་གླིང་ནང་བོད་དོན་སྐད་བཤད་སྒོ་ཁ་སང་ད་ཡང་ང་ཚོ་ཤོག་གུ་སྤྲད། རྒྱ་མི་གིས་ད་ཁོ་ཚོ་ང་ཚོ་ཤོག་གུ་སྤྲད། ང་ཚོ་བོད་པས་ང་ཚོ་ལ་ཤོག་གུ་ཅིག་སྤྲད་སོང་། ང་ཚོ་ད་བོད་པ་བར་ང་རང་ཚོ་ནང་ཁུལ་དེ་ན་བགྲོ་གླེང་ཅིག་འགྲོ་བསྡད་དེ་འདྲས་ཅིག་འཛམ་བུ་གླིང་ལ་ལབ་པ་ཡིན་ན་ཕྱི་རྒྱལ་མི་ག་རེ་བཤད་ལ་བཤད་བ་རང་མ་རེད་བ། ཕྱི་རྒྱལ་མི་ག་རེ་བསམ་གི་རེད། འཛམ་བུ་གླིང་གཞན་པ་ད་ལྟ་བོད་དོན་ལ་ང་ཚོ་ཇུས་གཏོགས་མ་བྱེད་ཡག་ས་ཁོ་རང་ཁོ་རང་འཆམ་ཐག་ཆོད་རེད་ཤག་རྒྱ་མི་གི་མི་བོད་པ་ལ་ཁ་ཡ་འདྲ་བ་ཅིག་བྱེད་ཀྱི་འདུག་བོད་པ་ཁོ་རང་ཚོ་ཡི་གེ་ཞིག་བཏང་བྱས་ད་ལྟ་བོད་མིའི་སྒྲིག་འཛུགས་དང་ཁོ་ཚོ་ཅིག་འགྲོ་བསྡད་ཅིག་བསམ་བྱས། ང་ཚོས་ཀྱི་དེ་ནི་ང་ཚོས་ཀྱི་སྐད་ཆ་དེ་དཔེ་མེད་པ་བཟོ་ཡའི་ཉེན་ཁ་འདུག་བ། དེ་འདྲ་ཡིན་དུས་ཨ་ནི་སྤྱི་བཏང་གི་ད་ངས་མང་པོ་བཤད་མིན་ལ་མ་ལྟོས་པར་རྣམ་པ་ཚོའི་ངོས་ནས་སྤེན་པ་ཚེ་རིང་ཁོ་རང་གི་ངོས་ནས་ད་ལྟ་རྣམ་པ་ཚོ་ཧ་གོ་གི་རེད། སྤེན་པ་ཚེ་རིང་གིས་ཅིག་གི་འོས་བསྡུའི་སྐབས་སུ་སྐད་ཆ་ག་རེ་བཤད་ལ་ང་ལོ་5འི་རིང་ག་རེ་བྱེད་མ་བྱུང་། ཁོ་རང་དེབ་ཅིག་ཡོད་རེད། རྣམ་པ་ཚོ་དེབ་དེ་འདི་རེད་བ། དེ་མཐོང་གི་འདུག་དེབ་དེ་འདི་རེད། རྣམ་པ་ཚོ་དེབ་དེ་ངས་ཁ་སང་སྔོན་མ་ནས་ངས་ཞུས་དུས་དེབ་དེ་ཡིན་གཅིག་མིན་ཉར་དགོས་རེད་ཟེར་ངས་ལབ་ཀྱི་ཡོད། དེ་ང་དེ་ན་ཉར་དེ་དེབ་དེ་ན། དེབ་དེ་ན་སྤེན་པ་ཚེ་རིང་ཁོ་རང་གིས་ད་ལྟ་བོད་པའི་རྩ་དོན་ཟེར་གྱི་ཤོག་གུ་ཤོག་གྲངས་བཞི་པའི་ནང་ལ་ཡང་བོད་ཀྱི་རྩ་དོན་སྒྲུབ་ཐབས་ཟེར་གྱི་སྐད་ཆ་བཤད་ཡོད། དེའི་ནང་ལ་སྤེན་པ་ཚེ་རིང་ག་རེ་བཤད་ཡོད་ལབ་ན། རྒྱ་མིའི་གི་བོད་དོན་དཀའ་རྙོག་སེལ་འུ་ཐུག་པའི་བཟོ་གི་ཡིན་ཟེར་ལབ་ཡོད་རེད་ཁོ་རང་གིས། རྣམ་པ་ཚོ་ད་འདི་ངས་འདི་ཤོག་གྲངས་བཞི་པ་རེད། ངས་རྣམ་པ་ཚོ་དེ་འདུག་ངས་བསྟན་དགོས། འདི་ཤོག་གྲངས་བཞི་པ་རེད། ངས་དེ་སྒོར་ཐིག་བརྒྱབ་བཞག་ཡོད་ར། ཤོག་གྲངས་བཞི་པ་རེད། ད་ཤོག་གྲངས་བཞི་པ་དེ་ཤོག་གྲངས་བཞི་པ་ནང་ལོགས་ལ་ཡ། བོད་ཀྱི་རྩ་དོན་སྒྲུབ་ཐབས་ཟེར་འདི་ནང་ལོགས་ཀ་བ་ཁ་བ་ག་བ་དེ་ན་ཁོས་ག་རེ་བྲིས་ཡོད་ལབ་ན། རྒྱ་ནག་གཞུང་ལ་བོད་དོན་དཀའ་རྙོག་མི་སེལ་ཀ་མེད་བཟོ་ཐབས་གསུངས་ལ། ད་རྒྱ་ནག་གཞུང་ལ་ཡ་བོད་དོན་དཀའ་རྙོག་དེ་མ་སེལ་རང་སེལ་ཐུབ་ཡས་ཅིག་ལ་མ་སེལ་འུ་ཐུག་བཅུག་ཡས་ད་ལྟ་འདི་ཟེར་གོ་ར། མ་སེལ་ཀ་མེད་བཟོ་ཐབས་སུ་བཙན་བྱོལ་བོད་མི་དང་ཡང་སྒོས་སུ་གཞོན་སྐྱེས་ཚོས་སྣེ་ཁྲིད་པའི་བོད་དོན་དྲིལ་བསྒྲགས་ཀྱི་ད་ལས་འགུལ་སྤེལ་གྱི་དང་ལས་འགུལ་སྤེལ་གྱི་ཚོགས་པ་དང་ད་དེ་འདྲའི་མང་པོ་ཅིག་བྱེད་ཀྱིན་ལ། ད་གང་ལྟར་ག་རེ་བྱེད་ན་མ་བྱེད་ན། རྒྱ་ནག་གཞུང་ལ་བོད་དོན་དཀའ་རྙོག་མི་སེལ་ཀ་མེད་བཟོ་གི་ཡིན་ཁོ་རང་ལབ་ཡོད་ད། རྣམ་པ་ཚོ་མཁྱེན་གྱི་ད། ཁོ་རང་གི་ད་འདི་དོ་ངས་འདི་དཔང་རྟགས་ཡོད་ད། ཡང་འདི་རྫུན་མ་དེ་འདྲ་མ་རེད། རྣམ་པ་ཚོ་སོ་སོར་དེབ་དེ་ཡོད་ན་དེབ་དེ་གི་ཤོག་གྲངས་བཞི་པ་ནང་ལ་ཤོག་གྲངས་བཞི་པའི་གི་ཤོག་གྲངས་བཞི་པ་དོ་ཤོག་གྲངས་ཀྱི་ནང་བོད་ཀྱི་རྩ་དོན་སྒྲུབ་ཐབས་ཟེར་དེའི་ནང་གསེས་གསུམ་པ་ཀ་བ་ཁ་བ་ག་བ་ནང་ལ་ཁོ་རང་སོང་ཙང་རྒྱ་ནག་གཞུང་ལ་བོད་དོན་དཀའ་རྙོག་མ་སེལ་ཀ་མེད་བཟོ་གི་ཡིན་ལབ་དུས་སྐོར་ལ་དོན་དག་ག་རེ་ལབ་དགོས་ཟེར་ན། རྒྱ་ནག་གཞུང་འུ་ཐུག་བཅུག་གི་ཡིན་ལབ། སུན་པོ་བཟོ་གི་ཡིན་ལབ་པ་རེད་ད། ད་སྤེན་པ་ཚེ་རིང་གིས་རྒྱ་ནག་གཞུང་སུན་པོ་བཟོས་ས་རེད། རྒྱ་ནག་གཞུང་གལ་སྲིད་སུན་པོ་དངོས་གནས་བཟོ་སྙིང་བྲོ་ན་ཁ་སང་ཨ་རུ་ན་ཅལ་འགྲོ་གི་རེད་བ། ཨ་རུ་ན་ཅལ་འགྲོ་ཟེར་བའི་ཁ་སང་། ངས་རྣམ་པ་ཚོ་ལ་ཁ་སང་སྔོན་མ་ནས་ཞུས་སྡོད་ཡོད། ང་ཚོ་གནས་ཚུལ་འདི་ཚོ་ཧ་གོ་གལ་ཆེན་པོ་རེད། གལ་སྲིད་དངོས་གནས་སྤེན་པ་ཚེ་རིང་གི་སེམས་པ་ནང་ལ་རྒྱ་ནག་གི་བོད་དོན་ནི་དཀའ་རྙོག་མ་སེལ་ཀ་མེད་བཟོ་ཡས་ཀྱི་སུན་པོ་བཟོ་ཡས་དང་འུ་ཐུག་གི་བཟོ་ཡས་འདོད་པ་བྱུང་ན། ཁོ་ཁ་སང་སྔོན་མ་ཨ་རུ་ན་ཅལ་འགྲོ་གི་རེད་བ། ཨ་རུ་ན་ཅལ་འགྲོ་བ་ཡིན་ན་དེ་དུས་གང་ལྟར་མ་ལྟར་ཉི་མ་15 20ཅིག་རྒྱ་གར་གྱི་གསར་འགྱུར་ཡོད་ཚད་ནང་ལ་བོད་དོན་སླེབས་ཀྱི་རེད། བོད་དོན་སླེབས་པ་མ་གཏོགས་རྒྱ་གར་མི་མང་ག་ལ་གང་འཚམ་གྱི་སེམས་པ་ནང་ལ་སླར་ཡང་བོད་དོན་དྲན་གསོ་བྱེད་དེ། ད་ལྟ་ཡིན་ན་རྒྱ་གར་ནང་ལོགས་ལ་བོད་དོན་ཧ་མ་གོ་མཁན་མང་པོ་ཡོད་རེད། ད་ང་རང་ཚོ་མགོ་འཁྲུག་གི་ཡོད་མ་རེད་ར། ང་རང་ཚོ་བསམ་ཡས་ད་བོད་པ་རྒྱ་གར་ནང་ག་བ་ག་ས་འཐོར་ཏེ་ཡ་ལྷོ་ཕྱོགས་ལ་བོད་པ་མང་པོ་ཞེ་པོ་ཅིག་ཡོད་བསམ་བྱས། བསམ་བྱས་རྒྱ་གར་ཚང་མ་ལ་ང་ཚོ་བོད་པ་ཁྱབ་བསྡད་ས་དེ་འདྲ་མ་རེད། ད་འཛམ་བུ་གླིང་ནང་མི་འབོར་མང་ཤོས་ཨང་ཀི་གཉིས་པ་དེ་རྒྱ་གར་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་ཆགས་ཏེ་ད་ལྟ་ཡིན་པ་ཡིན་ནའི་འཛམ་བུ་གླིང་ནང་རྒྱ་གར་ནང་ང་ཚོ་འགྲོ་བ་ཡིན་ན་ཉི་མ་ང་ཚོ་གྲྭ་བ་ག་ས་འགྲོ་དུས་དུས་ག་ལ་ཊི་བེཊ་ཏ་ལས་ཕར་བཞག་ང་ཚོ་ལ་ཤོག་ལིན་ཡིན་པའི་རྒྱ་མི་ཡིན་པའི་ཤོག་ལིན་ཡིན་པའི་ང་ཚོ་ཐོག་དུས་ག་ལ་ཀུང་ཧྥུ་འདྲ་བོ་རྩེ་ཀ་ར་ཊི་འདྲ་བོ་རྩེ་དེ་རྒྱ་གར་དཔེ་མང་པོ་ཡོད་དེ་འདྲ། གཞན་པ་ཐག་རིང་པོ་ཕར་མའི་སོར་གྲོང་ཁྱེར་དཔེར་ན་ང་ཚོ་སྦེལ་ཀོབ་ཀྱི་ད་ཐག་ཉེ་ཤོས་རྒྱལ་ས་དེ་མའི་སོར་ཆགས་དུས་ག་ལ། མའི་སོར་ནང་ལ་ང་ཚོ་མཚམས་མཚམས་གུང་སེང་དང་འགྲོ་དུས་ག་ལ་རྒྱ་གར་ཕོ་གསར་གཞོན་སྐྱེས་མང་པོ་ཐུག་གི་རེད། ང་ཚོ་ཐུག་དུས་ག་ལ་བོད་པ་ཨ་ལས་ཕར་བཞག་ང་ཚོ་ཐུག་དུས་ག་ལ་རྒྱ་མི་རེད་བསམ་བྱས་ཀུང་ཧྥུ་འདྲ་བོ་རྩེ་ཀ་ར་ཊི་འདྲ་བོ་རྩེ། ང་ཚོ་ཐུག་དུས་ག་ལ་ཨ་འུ་འགྲོ་འུ་འགྲོ་ཁོ་ཚོ་དེ་འདྲ་ལབ་བསྡད་ཡོད་ད། དངོས་གནས་ལབ་ཀྱི་ད་ཉན་རོགས། དེ་འདྲས་ནས་ང་ཚོའི་སེམས་པ་ལ་ད་རྒྱ་གར་ཚང་མ་ཡི་བོད་དོན་ཧ་གོ་གོ་སོང་དེ་ལྐུགས་པ་རེད་ད། ང་ཚོ་ནོར་བསྡད་པ་རེད་ད། ཧ་གོ་གོ་ཡོད་མ་རེད་ད། ད་འདི་དུས་ཚོད་ཧ་གོ་བ་བཟོ་ཡའི་དུས་ཚོད་ཡག་ཤོས་ག་དུས་ལབ་ན། ང་ཚོ་རྒྱལ་བ་རིན་པོ་ཆེ་ཨ་རུ་ན་ཅལ་ཕེབས་དང་། ཨ་ནི། རྒྱལ་བ་རིན་པོ་ཆེ་རྒྱ་གར་རྒྱལ་ས་ལྡི་ལི་ལ་སོགས་པ་དཔེར་ན་ལྡི་ལི་འདྲ་བོ་ན་རྒྱ་གར་གྱི་ད་ས་ཁང་རྒྱ་གར་ནང་གི་ད་རྒྱ་གར་ནང་ལ་ནེ་ཤ་ནལ་ཊི་ཝི་དང་ལོ་ཀལ་ཊི་ཝི་གཉིས་ལ་ཁོང་ཚོ་ག་རེ་ལབ་དགོས་ཟེར་ན། རྒྱ་གར་རྒྱལ་ཡོངས་ཀྱི་གསར་འགྱུར་ལས་ཁང་དང་རྒྱ་གར་མངའ་སྡེ་སོ་སོའི་གསར་འགྱུར་ལས་ཁང་གཉིས་ཡོད། དུམ་བུ་གཉིས་བཏང་གི་རེད་ཁོང་ཚོས། རྒྱ་གར་རྒྱལ་ཡོངས་ཀྱི་གསར་འགྱུར་ལས་ཁང་ཡོངས་སུ་རྫོགས་པ་དེ་ལྡི་ལི་ལ་ཡོད་རེད། ད་གང་ལྟར་ལྡི་ལི་ལ་ཆགས་བསྡད་ཡོད་དེ། རྒྱལ་བ་རིན་པོ་ཆེ་གི་པ་ར་པ་ར་དང་ཅིག་ལྡི་ལི་དང་ཕེབས་མཛད་འཕྲིན་འདི་འདྲ་བསྐྱངས་དུས་བ་ནི་རྒྱ་གར་གསར་འགྱུར་ནང་དེ་ཐོན་གྱི་རེད། ད་ག་ནང་བཞིན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དཔེར་ན་ཨ་རུ་ན་ཅལ་མོན་རྟ་དབང་ཕྱོགས་དེ་བ་ལ་ཕེབས་པ་ཡིན་ན། ད་ཡང་གསར་འགྱུར་ནང་གཅིག་ཐོན་གྱི་རེད། ལ་དྭགས་ཕྱོགས་དེ་བ་ཕེབས་ན་ཐོན་གྱི་རེད། དེ་འདྲའི་རེ་རེ་ཐོན་དུས་བ་ལ་ད་རྒྱ་གར་རྒྱལ་ཡོངས་ནང་ལ་ཡང་རྒྱ་གར་ཚོ་གི་བོད་པ་ཧ་གོ་ཡའི་དུས་ཚོད་ཅིག་རེད། རོ། ད་དཔེར་ན་ང་ཚོ་སྦེ་ལ་ཀུ་པེ་འགྲོ་ན་རྣམ་གྲོལ་གླིང་སྐྱབས་རྗེ་པད་ནོར་རིན་པོ་ཆེ་གི་ད་སྐུ་གོང་མ་དེ་གི་རྣམ་གྲོལ་གླིང་ཕྱག་བཏབ་བྱས་ད་དེ་འདུ་ཁང་དེ་ཕྱིའི་བཀོད་པ་ཕུན་སུམ་ཚོགས་པ་ཞེ་པོ་ཅིག་དགེ་འདུན་གནས་འཛོམས་པ་ཞེ་པོ་ཅིག་དེ། ལྷོ་ཕྱོགས་ནང་ལ་གོལ་ཌེན་ཊེམ་པལ་ལབ་བྱས་རྒྱ་གར་མང་པོ་རྒྱ་གར་ལྷོ་ཕྱོགས་མི་མང་པོ་ཞེ་པོ་ཅིག་གིས་དེ་ལ་ཡང་འཁྱམ་འཁྱམ་ཡོང་གི་ཡོད་རེད། དེ་ལ་འཁྱམ་འཁྱམ་ཡོང་བ་དང་མཉམ་དུ་ལ་ཁོང་ཚོས་བོད་པ་ངོ་ཤེས་ཀྱི་ཡོད་རེད། ད་བོད་པ་ངོ་ཤེས། ནང་ཆོས་ངོ་ཤེས། གཞིས་ཆགས་ངོ་ཤེས། དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས་ད། ངས་དོན་དག་ཏུ་ག་རེ་ཞུ་དགོས་ལབ་ན། སྤེན་པ་ཚེ་རིང་གིས་ཁོ་རང་གི་ལོ་ལྔ་གི་བསྒྲགས་གཏམ་ནང་ལ་རྒྱ་ནག་གཞུང་ལ་བོད་དོན་དཀའ་རྙོག་མི་སེལ་ཀ་མེད་བཟོ་གི་ཡིན་ཞེས་བྲིས་ཡོད་རེད། བྲིས་འདུག་རྣམ་པ་ཚོ་ངས་ད་ལྟ་སྒྲོག་སྦྱང་ཞུས་པ་ཡིན། དེ་དངོས་གནས་བསམ་བློ་ནང་དེ་འདྲ་ཡོད་ན། སྤེན་པ་ཚེ་རིང་ཁ་སང་ངེད་ཅག་ཨ་རུ་ན་ཅལ་འགྲོ་མ་སོང་། ག་རེ་བྱས་འགྲོ་དགོས་མ་རེད་ཟེར་ངས་དྲི་བ་འདི་རེད། དེ་འགྲོ་དགོས་རེད། དེ་ཚོ་ག་རེ་བྱས་འདྲ་ན་འདི་ཚོ་འགྲོ་བ་ཡིན་ན་ག་རེ་ཁེ་བཟང་རག་གི་ལབ་ན། ང་ཚོ་ལ་ཕན་གྱི་ར། བོད་དོན་ཁྱབ་བསྒྲགས་འགྲོ་གི་རེད། འཛམ་མི་མང་གི་མིག་ནང་ལ་བོད་དོན་མཐོང་གི་རེད། ཚགས་པར་དེ་ཚོ་ཁ་ཅིག་ཏུ་ཊི་བེཊ་དང་ཊི་བེ་ཊན་ཨི་ཤུ་མཐོང་གི་རེད། ཊི་བེ་ཊན་མར་ཀློག་དུས་སྐབས་ལ་ཅའི་ན་གིས་དེ་ཚོ་ཀེབ་ཅར་བྱས། རྒྱ་མི་གི་ནེམ་རེད་59་དང་ཏཱ་ལའི་བླ་མ་ཚང་མ་མཐོང་ཡོང་གི་རེད། དེ་མཐོང་དུས་སྐབས་ལ་མི་སུ་ཡིན་ནའི་དྲང་བདེན་གྱི་ལམ་ཁ་ལ་འགྲོ་མཁན་ཞིག་མ་མཐོང་དུས་ཨ་ལེ་ཡ་དེ་འདྲ་དེ་འདྲ་རེད་ཤག་བསམ་གྱི་རེད། ཨ་ནི་ཊི་ཝི་ཁ་ཕྱེ་ན་བོད་པའི་གནས་ཚུལ་མཐོང་གི་རེད། ཚགས་པར་ཀློག་ན་བོད་པའི་གནས་ཚུལ་མཐོང་གི་རེད། ཨ་ནི་ཅིག་ང་ཚོ་རེ་ཌི་ཡོ་རླུང་འཕྲིན་འདྲ་བོ་ཞིག་ཉན་ན་བོད་དོན་གནས་ཚུལ་གོ་གི་རེད། དུ་ཕྱིན་ནས་འཛམ་བུ་གླིང་གི་མིག་མདུན་ལ་བོད་དོན་སླེབས་དགོས་རེད། བོད་དོན་སླེབས་སླེབས་དུས་ཅོག་ཙེ་སྒང་ལ་ཁ་ལག་བཞག་པ་ནི་བཞག་དགོས་རེད་ད། ང་ཚོ་ཅོག་ཙེ་སྒང་ལ་ཁ་ལག་ཅིག་བཞག་པ་ཡིན་ན་ད་མི་དེ་ཚོ་མཐོང་གི་རེད། མ་བཞག་ན་ང་ཚོ་ག་འདྲས་ཟ་ག་འགྲོ་རེད། ངས་ཁྱོད་ལ་ཁ་ལག་ཞེ་པོ་ཅིག་བཟོས་ཡོད་ལ། མི་ཞིག་ཅོག་ཙེ་སྒང་ལ་འབྲས་ད་ལི་ཅིག་ཐབ་སྒང་ལ་མོག་མོག་བཞག་ཡོད་ནའི་མི་དེ་གིས་འབྲས་ད་ལི་ཟ་ནས་འགྲོ་གི་རེད་མ་གཏོགས་མོག་མོག་ཟ་གི་མ་རེད་བ། ཁོས་བཟོས་ནས་ཕན་གྱི་མ་རེད། ཅོག་ཙེ་སྒང་ལ་བཞག་དགོས་རེད་དེ་རེད་བ་ཡ། དེ་ནང་བཞིན་གྱི་བོད་དོན་དེ་འཛམ་བུ་གླིང་ལ་ཡོད་པ་རེད། ཡོད་རེད། ཡིན་པ་ཡིན་ན་དེ་བོད་དོན་དེ་འཛམ་བུ་གླིང་ལ་ང་ཚོ་བཀྲམ་དགོས་རེད། འཛམ་བུ་གླིང་གི་ཁྲོམ་རའི་ནང་ལ་ང་ཚོ་བོད་དོན་དེ་བཞག་དགོས། བོད་དོན་དེ་བཀྲམ་དགོས། བོད་དོན་དེ་ཁྱབ་བསྒྲགས་བྱེད་དགོས། འཛམ་བུ་གླིང་གི་ཁྲོམ་ར་ནང་ལ་འཛམ་བུ་གླིང་གི་ཚོང་པ་སླེབས། ད་ཅིག་གསར་འགོད་པ་ཚོང་པ་ཚོ་སླེབས་ཡིན་དུས་དེ་གི་མིག་མདུན་ལ་ང་ཚོ་བོད་དོན་དེ་བཞག་དགོས་རེད། ང་ཚོ་བོད་དོན་དེ་དེ་ག་ཛ་དྲག་ཆགས་བསྡད་ཡོད་ད། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཛ་དྲག་ཆགས་བསྡད་ཡོད་ད། མི་གསོད་དྲག་སྤྱོད་ཀྱི་ཐོག་ནས་དེ་ག་ཛ་དྲག་ཆགས་བསྡད་ཡོད་ད། ང་ཚོ་གི་གནས་ཚུལ་དེ་ཚོང་གི་གནས་ཚུལ་ལ་འགལ་བའི་འགྲོ་བ་མིའི་ཐོབ་ཐང་དང་གནས་ཚུལ་ཞིག་རེད། མི་གཅིག་གི་སྒེར་གྱི་ཐོབ་ཐང་རེད། སྐད་ཡིག་གི་ཐོག་ནས་ང་ཚོ་ཐུབ་ཚོད་དེ་ག་དེ་རེད་དེ་ག་ད་ང་ཚོ་དེ་བསྟན་དགོས་པ་ཡིན་ན་ང་ཚོ་བསྟན་ཐུབ་ཀྱི་མི་འདུག་བ། དེ་བསྟན་གྱི་ལས་འགན་དེ་སུ་ལ་ཡོད་ཟེར་ན་རྡ་རམ་ས་ལ་ལ་སྟེང་སྤྱིར་བཏང་བོད་པ་ཚང་མ་ལ་ལས་འགན་ཡོད་ན་ཡོད་རེད། ཡིན་པ་ཡིན་ན་སྐབས་བབ་ཀྱི་ལས་འགན་ཟེར་ཆེད་མངགས་ཀྱི་ལས་འགན་ཟེར་ཡོད་རེད་ང་ཚོ། དེ་སུ་ལ་ཡོད་ཟེར་ན་སྤེན་པ་ཚེ་རིང་དང་དེའི་གཤམ་འོག་གི་ད་ལྟ་ད་སྒྲོལ་མ་གསུམ་ཡིན་ན་ཁོ་རང་ཚོ་ཕྱི་དྲིལ་སྒང་ལ་དམིགས་བསལ་གྱི་ནོར་འཛིན་སྒྲོལ་མ་ཕྱི་དྲིལ་སྒང་ལ་ཡིན་ལབ་ཡོད་རེད། ཁ་ནས་འདྲ་མི་འདྲ་བཤད་འགྲོ་དེ་ད་དེ་ཨ་ཅག་ལགས་དེ་འོ་དེ་ཚོ་ལ་ལས་འགན་ཡོད་རེད་དེ་ཚོ། ད་དེ་ག་ག་སྟོན་དགོས་ར། རྡ་རམ་ས་ལ་རྐུབ་བཀྱག་ལ་དེ་རྫིག་པོ་རེད། མི་ཤེས་ཀྱ་རྫིག་པོ་རེད་ཟེར་གླ་ཆ་འདྲ་ཟ། མིང་དེ་ལ་བཀའ་བློན་འདྲ་ཞིག་བྲིས་འདི་ཕན་གྱི་ཡོད་མ་རེད། ངས་ད་ལྟ་རྣམ་པ་ཚོ་ལ་བཤད་དགོས་པའི་རྒྱུ་མཚན་འོ་འདི་རེད། རོ། ངས་དངོས་གནས་ལབ་ཀྱི་རེད། ད་དེ་ཚོ་བྱེད་དགོས་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་དཀའ་ལས་ག་ཚོད་བརྒྱབ་ཨ་མི་རི་ཀ་ལ་འགྲོ། སྲིད་སྐྱོང་བློ་བཟང་སེང་གེ་གིས་ད་ལས་ཀ་མཇུག་ལས་མཇུག་དེ་བ་ན་ནིང་ལོ་གསར་ཡོན་དེ་བ་ལ་དངོས་གནས་ག་དུས་འཛམ་བུ་གླིང་གི་གསར་འགྱུར་ནང་ཊི་བེཊ་ཡོད་པ་རེད། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་དང་བཀའ་བློན་དངོས་གྲུབ་ཚེ་རིང་ཁོང་ཚོ་ཝའིཊ་ཧའུ་སི་ནང་འགྲོ་ནས་ཅིག་ཝའིཊ་ཧའུ་སི་ནང་ཐེངས་མ་དང་པོ་འགྲོ་རེད་ཟེར། ང་ཚོ་སྤྱི་ཚོགས་ནང་རྙོག་དྲ་གང་ཡང་ཡོད་རེད་མ་གཏོགས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་རྙོག་དྲ་གང་ཡང་ཡོད་མ་རེད། འཛམ་བུ་གླིང་གསར་འགྱུར་ཚང་མ་ནང་ལ་ཝའིཊ་ཧའུ་སི་གི་ཐེངས་མ་དང་པོ་དང་རྒྱ་ནག་ལ་བརྡ་ལན་ངན་པ་ཞེ་པོ་ཅིག་སྤྲད་ཤག་ག་རེ་ཟེར་ན། བོད་པའི་གི་ཊི་བེ་ཊན་ཨེ་ཌི་མི་ནི་སི་ཊ੍ރེ་ཤན་གི་ཁ་ཟེར་ད་པི་རེ་སི་ཌེན་ཊི་ཁ་ཐུག་ཁོ་རང་ཨ་ནི་ཝའིཊ་ཧའུ་སི་ལ་སྐད་བཏང་ཤག་འདི་རྒྱ་ནག་ལ་བརྡ་ལན་ཞེ་པོ་རེད་ཟེར་གསར་འགྱུར་སླེབས། ད་ག་ནང་བཞིན་གི་ཨ་མི་རི་ཀ་གཞུང་གི་ཌོ་ལར་ས་ཡ་ག་ཚོད་ཅིག་བོད་པ་ལ་ད་ཁ་ཐུག་སྔོན་མ་ཡིན་ན་ག་རེ་འདི་ཨིན་ཊར་ནེ་ཤ་ནལ་ག་རེ་ཅིག་ད་ཡོད་ག་རེ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ལས་འགུལ་ཁང་སྔོན་མ་ནས་དེའི་རྒྱུན་འབྲི་དགོས་ལབ་ད་ཨ་རི་བོད་ཐེབས་རྩ་དེ་འདྲ་རྒྱུན་འབྲི་དགོས། ད་ཁ་ཐུག་ཕར་འབྲི་དགོས་རེད་ལབ་བྱས་ཏེ། འཛམ་བུ་གླིང་ནང་ལ་གནས་ཚུལ་ཆེན་པོ་ཞེ་པོ་ཆགས་ཙང་། པེ་ཤ་ཨ་རི་ཌོ་ལར་ས་ཡ་1་པེ་ཤ་གྲངས་ཀ་ཉུང་ཉུང་ཡིན་པ་ཡིན་ནའི་སྤྲད་མཁན་ཨ་རི་ཡིན་པ་དང་སྤྲད་ས་དེ་བོད་པ་ཡིན་པ་དང་། ཨ་རི་གིས་བོད་པ་ལ་སྤྲད་པ་ཡིན་པ་ཡིན་ན་དེའི་སྒང་ལ་རྒྱ་ནག་འདུག་ཟེར་ཁ་གདངས་བསྡད་ཡོད་ར་ཨ་རི་ལ། དེ་འདྲའི་གི་ཐོག་ནས་ད་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ཟེར། ད་རྒྱ་གར་གྱིས་ནི་བོད་པ་ལ་ཁ་ཐུག་རོགས་པ་ག་དུས་བྱེད་ཀྱི་རེད་ཟེར། ད་འཛམ་བུ་གླིང་གཞན་པ་ཚོ་གིས་བོད་པ་ལ་ག་དུས་རོགས་པ་བྱེད། འཛམ་བུ་གླིང་ན་གསར་འགྱུར་ཆེན་པོ་ཆགས་བསྡད་ཡོད་ར་བོད་པ་དེ། དེ་དུས་ང་ཚོ་ཡིན་ན་དངོས་གནས་ཅིག་ད་ང་འགྲོ་ན་རྟག་པར་ར་ཅིག་གསར་འགྱུར་ལྟ་ལྟ་བ་འདི་འོར་ང་དེ་ནས་གློག་བརྙན་དང་ཞིབ་ཞིབ་ལྟ་གི་འོང་། ངས་མང་ཆེ་དུས་ཚོད་མང་ཆེ་ངས་གསར་འགྱུར་བར་བཏང་གོ། ཨིན་ཇི་གསར་འགྱུར་དངོས་གནས་ཊི་བེ་ཊན་དང་དེ་འདྲ་ཅིག་ཐོན་ཡོང་གི་འདུག་རྒྱ་གར་གསར་འགྱུར་དངོས་གནས་ཊི་བེ་ཊན་དང་སེམས་པ་ལ་ནི་སྐྱིད་པོ་ར་ཞིག་ཡོད། ད་རེ་བ་ཞིག་འདུག་བསམ་བསམ་ཅིག་དངོས་གནས་རེ་བ་ཅིག་འདུག་བསམ་བསམ་ཅིག་ང་ཚོའི་གི་ཡིད་ཆེས་བྱེད་ས་མི་དེ་ཚོ་གིས་དཀའ་ལས་ཅིག་རྒྱག་གི་འདུག་བསམ་བསམ་ཅིག་ང་ཚོ་ནི་ང་དེ་དུས་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཡིན་ན་ངོ་དེབ་སྒང་ལ་ཡང་སེ་ཡང་སེ་ཕེབས་ཡོང་གི་འདུག་ད་ང་ཨ་རི་སླེབས་དུས་དེ་ནས་སྐད་ཆ་དེ་འདྲ་དེ་འདྲ་བྱུང་སོང་། གྲོས་ཚོགས་མི་དེ་འདྲ་དེ་འདྲ་ཐུག་སོང་། དེ་འདྲ་དེ་འདྲ་ཐུག་སོང་ལབ་དུས་ག་ལ། ང་ཚོ་སེམས་པ་ལ་ཡིན་ན་སོ་སོ་འགོ་ཁྲིད་དང་སེམས་ཐག་ཉེ་བོ་ཆགས་འགྲོ་གོ། ཁ་ཅིག་ང་ཚོས་མཐོང་བསྡད་གོ་ར། ང་ཚོ་འགོ་ཁྲིད་མིག་མདུན་ལ་དཀའ་ལས་རྒྱག་གི་ཡོད། ང་ཚོ་མཐོང་བསྡད་གོ་ར། ད་དེ་རིང་འདི་ཚོ་མཐོང་གི་མི་འདུག་ཨ། དེ་རིང་འདི་ཚོ་ག་རེ་མཐོང་གོ་ར། སྤེན་པ་ཚེ་རིང་གཞིས་ཆགས་ཁག་ཏུ་འགྲོ་མཐོང་གོ་འདུག་གཞིས་ཆགས་ཁག་ཏུ་འགྲོ་འདི་ག་གལ་ཆེན་པོ་མ་རེད་དེ། ངོ་དྲང་པོ་ཞུ་ན། ང་ཚོ་ད་ལྟ་སྐྱབས་བཅོལ་ཆགས་ཡ་དེ་གཞིས་ཆགས་ལྟ་རྟོག་བྱེད་ཆེད་དུ་མ་རེད། ང་ཚོ་སྐྱབས་བཅོལ་ཆགས་ཡ་དེ་དམིགས་ཡུལ་གཙོ་བོ་དེ་བོད་ལ་ལོག་ཡ་དེ་རེད། གཉིས་པ་དེ་གཞིས་ཆགས་ལྟ་ཡ་དེ་རེད། ད་ལྟའི་ཆ་ལ་དུས་ཚོད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ད་ལྟ་དུས་ཚོད་དེ་འདྲའི་སྐབས་སུ་ད་སྤེན་པ་ཚེ་རིང་གིས་ད་འདོད་ཅིག་རྒྱལ་སྤྱིའི་སྒང་ལ་སྐད་ཆ་མ་བཤད་པ་ད་འདོད་ཕར་གཡོ་ཚུར་གཡོ། ད་ལྟ་ཁ་སང་ཉེ་ཆར་བོད་ཀྱི་བང་ཆེན་གྱི་ཚགས་པར་གྱི་ནང་ལ་ཅིག་ག་རེ་བྲིས་ལབ་ན། ཁ་སང་ཉེ་ཆར་ཟླ་བ་གཅིག་ཕལ་ཆེར་ཟླ་བ་ ལ་last month ཕལ་ཆེར་ཟླ་བ་སྔོན་མ་འདི་སྤྱི་ཟླ་11ནང་ཡིན་པ་ཡིན། ཅེཀ་རི་པབ་ལིག་ལ་ཡ་ཚོགས་འདུ་ཆེན་པོ་ཅིག་ལ་སྤེན་པ་ཚེ་རིང་འགྲོ་དགོས་ཀྱི་ཡིན་ན་ཕ་ག་ལ་སྲིད་སྐྱོང་བློ་བཟང་སེང་གེ་སླེབས་སྤེན་པ་ཚེ་རིང་དེ་ཕྱིར་འཐེན་བརྒྱབ་འདུག་དེ་གནས་ཚུལ་དེ་སྔོན་མ་ནས་ངས་གོ་སོང་། ད་ངས་དེ་ག་འདྲས་ཡིན་ན་ཟེར་ངས་མང་ཚོགས་ལ་ངས་བཤད་མེད། ད་ཁ་སང་བོད་ཀྱི་བང་ཆེན་ནང་མི་ཏག་ཏག་མ་བཏོན་ཡོང་གི་འདུག་དེ་ཚོ་རེད་དོ་གནས་ཚུལ་དེ་ཚོ། སྤེན་པ་ཚེ་རིང་དངོས་གནས་བྱས་ན་ཅེཀ་རི་པབ་ལིག་ལ་ཕ་ཚོགས་འདུ་ཅིག་ལ་འགྲོ་ཡས་མི་འགྲོ་ཡས་རེད་ད་གང་ལྟར་རོ། ཡིན་ན་གློ་བུར་དུ་ཚོགས་འདུ་དེ་ལ་སྲིད་སྐྱོང་བློ་བཟང་སེང་གེ་ཁོང་ཚོ་ཡིས་སྐད་བཏང་ཡིན་ས་སྲིད་སྐྱོང་བློ་བཟང་ད་སྔོན་མ་ནས་ཁོང་ཚོ་འབྲེལ་བ་ཡག་པོ་ཡོད་དེ་འགྲོ་དུས་སྐབས་ལ་སྤེན་པ་ཚེ་རིང་ད་ག་རང་ཕྱིར་འཐེན་རྒྱབ་འགྲོ་བཤད་དོ། ད་དེ་འདྲས་ཡོད་རེད་ད། ཁོ་རང་གཉིས་མ་འཆམ་ན་མ་འཆམ་ཡིན་ན་བོད་དོན་སྒང་སླེབས་དུས་སྐབས་ལ་མཉམ་དུ་དཀའ་ལས་ཡང་འགྲོ་དགོས་རེད་བ། དྲང་པོ་ཞུས་ན་མ་རེད་བས། དཔེར་ན་ང་དང་བསྟན་འཛིན་ཡིན་ན་ང་དང་ཉི་མ་སུ་ཡིན་ན་ང་དང་ཉི་མ་སུ་མ་འཆམ་པ་ཡིན་ན། བོད་དོན་སྒང་ལ་ཐུག་དུས་སྐབས་ལ་ང་གཉིས་མ་འཆམ་ན་འཆམ་པོ་ཡོད་དོ་དོ་བཞིན་འདི་སྒང་འགྲོ་སྐད་ཆ་ཡག་ཏུ་བཤད་བཞིན་འགྲོ་དགོས་རེད་མ་གཏོགས་ཁོ་ཚོ་ད་ང་འགྲོ་གི་མེད་ཟེར་དེ་ཡོད་རེད་བས་དེ་འདྲས་ད། དེ་ཚོ་དངོས་གནས་ང་ཚོ་གྱོང་ཆེན་པོ་རེད་ད། ད་ད་ལྟའི་དུས་ཚོད་ད་དངོས་གནས་ང་ད་ལྟའི་དུས་ཚོད་རང་བཙན་སློབ་ཕྲུག་ཚོགས་པ་རེད་གཞོན་ནུ་རེད་དེ་ཚོ་དཀའ་ལས་ཞེ་པོ་རྒྱག་གི་འདུག་དེ་ཚོ་དངོས་གནས་ང་ཚོ་རྗེས་སུ་ཡི་རང་བྱེད་དགོས་རེད་ད། ད་ག་ནང་བཞིན་བསྟན་འཛིན་བརྩོན་འགྲུས་ཚོ་དཀའ་ལས་ཞེ་པོ་རྒྱག་འགྲོ་དེ་གི་ད་གོམ་པ་རྒྱབ་བྱས། ང་རང་ཚོ་ཉི་མ་གཅིག་ནང་ལ་ཆུ་ཚོད་1གོམ་པ་རྒྱག་ལ་ག་ཚོད་ཉོབ་ཏོ་བྱེད་ཀྱི་རོགས་ང་ཚོ་དངོས་གནས་ད་ཆེ་དམིགས་བསལ་གྱི་ཕྱི་རྒྱལ་དེ་ཡིན་ཚོ། ལས་ཀ་ཆུ་ཚོད་8འགྲོ་དགོས་རེད་ད་ཆུ་ཚོད་8ལས་ཀ་ཚུར་ལ་ནང་སླེབས་ནས་སོ་སོ་འཕྲོད་བསྟེན་གྱི་དོན་དག་ལ་ཆུ་ཚོད་1གོམ་པ་རྒྱག་ལ་ན། ང་ཐང་ཆད་ཀྱི་ད་ཡས་རེད་མེད་རེད་ད་ད་ཅ་ནི་ད་ད་དམིགས་བསལ་གྱི་ད་གང་འགྲོ་རྒྱག་དེ་ད་དཔེ། ཞྭ་མོ་གྲ་སྒྲིག་བྱེད་ཀྱི་རེད་ལག་ཤུབས་གྲ་སྒྲིག་བྱེད་ཀྱི་རེད་ཧང་གོག་གྲ་སྒྲིག་བྱེད་ཀྱི་རེད་ད་ཅིག་ཞེ་པོ་ཅིག་གྲ་སྒྲིག་བྱེད་འགྲོ་གི་རེད་ཨ་ནི་ཨམ་ཅོག་ལ་གྱོན་ཡས་ཀྱི་ཅིག་ད་བསྟན་འཛིན་བརྩོན་འགྲུས་སོགས་འདྲ་བོ་ནས་དངོས་གནས་གལ་དགོས་ཅིག་མི་འདུག་ཨ་ཁོ་འདི་ཞེ་པོ་གོམ་འགྲོས་ཕན་འགྲོ་བསྡད་ཀྱི་ད། ད་དེ་ཚོ་ལ་སྤེན་པ་ཚེ་རིང་ཁ་སང་སྒང་ཏོག་ལ་ག་ལ་རེད་ཁོ་དང་ང་འབྲེལ་བ་གང་ཡང་མེད་ལབ་རེད་ད། ད་དེ་འདྲའི་ལབ་རུང་ས་རེད། རེད་བ། དེ་ཚོ་ང་ཚོ་བསམ་བློ་བཏང་དགོས་ད་རེད་བ། ད་ལྟ་ང་ཚོ་སྔ་དྲགས་ཕྱི་དྲགས་ཡོད་མ་རེད་ད། ད་ལྟ་ཡིན་ན་སྤེན་པ་ཚེ་རིང་ལ་ཟླ་བ་བཞི་ལྔ་མི་འགྲོ་གི་ཡོད་མ་རེད། ད་ལྟ་མང་ང་དང་ལྷག་བསྡད་ཡོད་རེད། ད་དུང་ང་ཚོ་མཐོང་ད་ལྟ་ནི་ང་ཚོ་མཐོང་མེད་དུ་བྱས་ན་འགྲིག་ན་ག་ཡོང་གི་རེད། ཁ་ཤས་ལབ་ཡོད་ད་སྤེན་པ་ཚེ་རིང་ལས་ཀ་བྱེད་བཅུག་ང་ལ་ལབ་ཡོད་ད། ངའི་ཁ་ལ་སྤེན་པ་ཚེ་རིང་ལག་པ་བསྡམས་ཤག་རེད། ང་རང་ས་ཁེ་ན་ཌ་ལ་ཁོ་ཕར་རྒྱ་གར་དུ་ངས་སྤེན་པ་ཚེ་རིང་ལག་པ་བསྡམས་མེད་རྐང་པ་བསྡམས་མེད་གལ་པོ་བྱེད་མེད་ད་ངས། ཁོ་རང་བྱེད་ད་བྱེད་ཀྱི་མི་འདུག་བ་ནི། བྱེད་དགོས་དེ་བྱེད་ཀྱི་མི་འདུག་བ། དོན་མ་དགོས་ནི། གཞིས་ཆགས་ཁག་ཏུ་འགྲོ་བོད་པ་ངོ་ཤོག་རེད་ལབ་ཡ་འགྲོ་བ་ནི་མདོ་སྟོད་མདོ་སྨད་འགྲོ་དབྱེ་བ་འགྲོ་བ་བཅས་འདྲ་མི་འདྲ་དེ་འདྲ་སྤྱི་ཚོགས་ནང་ལ་མིའི་སེམས་པ་དཀྲུག་པའི་སྐད་ཆ་འདྲ་མི་འདྲ་བཤད་ཡོང་གི་འདུག་གནས་ཚུལ་ཁ་ཤས་སྤྱི་ཚོགས་ནང་ལ་ཡོད་བསྡད་པ་ཞིག་ལོ་རྒྱུས་ནང་ལ་ལྟ་བ་ནི་ང་ཚོས་ནོར་བ་འཁྲུལ་བ་མང་པོ་བྱས་ཡོད་རེད། དེ་ཚོ་ཚང་མ་ཡར་འཁྱེར་ན་ག་བྱེད་དགོས་རེད། དེ་ཚོ་ཚང་མ་འཁྱེར་ན། ལོ་རྒྱུས་ནང་ལ་ལྟ་བ་ཡིན་ན་མི་སྤྱི་ཚོགས་ང་ཚོ་ལུང་པ་ཚང་མ་གི་མི་འདྲ་མི་འདྲ་གི་འདྲ་མི་འདྲ་དེ་འདྲ་བྱས་ཡོད་རེད་ད་གང་ལྟར། དགེ་འདུན་གྱི་སྡེ་ནང་ལོགས་ཡིན་ན་འདྲ་མི་འདྲ་དང་འཁྲུག་ཡོད་རེད། སྐྱ་བོའི་སྡེ་ནང་ལོགས་ན་འཁྲུག་ཡོད་རེད། ཆོལ་ཁའི་ནང་ལོགས་འཁྲུག་ཡོད་རེད། ཁ་བ་ཁ་ཚ་འཁྲུག་བསྡད་ཡོད་རེད། དེ་ཚོ་སྐད་ཆ་ཚང་མ་ད་ཡང་བསྐྱར་དེ་འཁྱེར་བྱས། སྡིངས་ཆ་ཆེན་པོ་ཞིག་སྒང་ལ་བསྡད་དེ་ཚང་མ་ཡར་བླངས་གད་སྙིགས་ཚང་མ་ཡར་བླངས་དྲི་མ་བླངས་བསྡད་ཀྱི་འདུག་དེ་ཆོ་ག་རེ་རེད་ཟེར་ན། ད་ང་ཚོ་མདུན་ལ་རྒྱག་འོ་ར་ཁོ་རང་གིས་བཤད་ན་གོམ་པ་ཁ་སང་གོམ་པ་མདུན་སྐྱོད་ཀྱི་ལག་ཏུ་ནུས་པ་མཉམ་སྤུངས་གོམ་པ་མདུན་སྐྱོད། གོམ་པ་མདུན་སྐྱོད་ཟེར་འདི་ཚོ་མ་ཉམས་མྱོང་ལ་འཁྱེར་བྱས་ཏེ་གོམ་པ་མདུན་ལ་རྒྱག་འོ་ར་མ་འདི་ཚོ་ཚང་མ་ཡར་བླངས་བསྡད་ཀྱི་འདུག་དྲི་མ་ཚང་མ་ཡར་བླངས་ནས་ད་ག་རེ་ཕན་གྱི་རེད་འདི་ཚོ་ཚང་མ། ངས་དངོས་གནས་བཤད་ཀྱི་ཡོད་ད་ར། དེ་བཞིན་ང་ལོ་རྒྱུས་ཚོ་ང་ཞེ་པོ་ཞེ་པོ་ལྟ་གི་མེད། སྐད་ཆ་དྲང་པོ་བཤད་ན་ང་ཚོ་ཅིག་ང་ཚོ་ལོ་རྒྱུས་མང་པོ་ཞིག་ཡོད་རེད། ད་ཆོས་ཕྱོགས་ཀྱི་ལོ་རྒྱུས་ཡིན་ན་ཆབ་སྲིད་ཀྱི་ལོ་རྒྱུས་ཡིན་ན་དེ་བ་རྩ་ར་ཚང་དེ་ལ་ཚང་ཡོད། ཅིག་ཆ་ཚང་བ་ཡིན་ལ་མིན་ལ་སོགས་འདྲ་བོ་དེ་འདྲ་དང་དཔང་རྟགས་ཡོད་ལ་མེད་ལ་སོགས་སྐབས་རེ་ལྷ་ཡིན་པའི་སོགས་སྐབས་རེ་འདྲེ་ཡིན་པའི་སོགས་སྐབས་རེ་མི་ཡིན་པའི་སོགས་མི་ཡི་སྤྱི་ཚོགས་ཀྱི་ནང་ལོགས་ལ་བསྡད་ཀྱི་ལྷ་དང་འདྲེ་དང་ཚང་མ་གི་ཟིང་རུ་བསླངས་ང་ཚོ་ལོ་རྒྱུས་མང་པོ་ཡོད་རེད། ང་དེ་ཚོ་ཞེ་པོ་ཅིག་དོ་སྣང་བྱེད་ཀྱི་མེད། ང་ཚོ་ད་འགྲོ་བ་མི་ཡི་སྤྱི་ཚོགས་ཀྱི་ནང་ལ་བསྡད་ཅིག་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་བསྡད་ཅིག་འགྲོ་བ་མི་དང་མི་ཡི་བར་ལ་འབྲེལ་བ་ཅིག་མི་དང་མི་ཡི་བར་སྐད་ཆ་བཤད། མི་དང་མི་ཡི་བར་སྐད་ཆ་བཤད་ནས་དེའི་བར་ཐབས་ལམ་སྟོན་བྱས་ཨ་ནི་འཆར་གཞི་སྒྲིག་བྱས་དཀའ་ལས་བརྒྱབ་བྱས་ཨ་ནི་འབྲས་བུ་སྟོན་བྱས་ད་ང་ཚོ་འདུག་སེ་འགྲོ་ཡ་རེད་མ་གཏོགས། ད་དེ་ཚོ་ཚང་མ་ཡར་བླངས་ནས་ག་རེ་ཕན་གྱི་རེད་ད། སྐད་ཆ་དྲང་པོ་ཡིན་ད་རོ། སུ་སུ་ལ་དགའ་ན་ར་མ་དགའ་ནི་གནས་ཚུལ་ཁག་ཁག་རེད། ཡིན་ན་ང་ཚོ་ཚང་མ་བོད་ལ་དགའ་དགོས་རེད། བོད་མི་རིགས་ལ་དགའ་དགོས་རེད། ང་ཚོ་ཚང་མ་དཔེར་ན་ངའི་ཐད་གཏོང་ན་རྣམ་པ་ཚོ་དེ། ད་ལྟ་160རེ་ག་ཚོད་ཡིན་མི་100་200་300ད་སང་ཉིན་གནངས་ཉིན་ལྟ་མཁན་5000་10000དེ་འདྲ་འགྲོ་གི་རེད། ཡིན་ན་སུས་བལྟས་པ་ཡིན་ན་ང་ཚོ་སུ་ལ་དགའ་རྒྱག་རོགས་མ་དགའ་རྒྱག་ང་རང་ཚོ་ཆོས་ལུགས་ཀྱི་ཐོག་ནས་རྣམ་པ་ཚོ་ཁ་ཤས་ནང་པ་རེད། ཁ་ཤས་བོན་པོ་ཆོས་བྱེད་ཀྱི་རེད། ཆོས་བརྒྱུད་ཀྱི་ཐོག་ནས་དགེ་ལུགས་ས་སྐྱ་རྙིང་མ། བཀའ་བརྒྱུད་ག་རེ་ནས་ཡོང་ཆོག་པ་རེད། ལུང་པའི་ཆོལ་ཁའི་ཆ་ནས་མདོ་སྟོད་མདོ་སྨད་དབུས་གཙང་ཡོང་ཆོག་པ་རེད། ཕ་ཡུལ་གྱི་ཆ་ནས་འདྲ་མི་འདྲ་ཡོང་ཆོག་པ་རེད། ཡིན་ན་ང་ཚོ་ཚང་མ་གིས་བོད་ལ་དགའ་དགོས་ཀྱི་རེད། བོད་རྒྱལ་ཁབ་ལ་དགའ་དགོས་ཀྱི་རེད། བོད་ཀྱི་རྒྱལ་དར་ལ་ང་ཚོ་དགའ་དགོས་ཀྱི་རེད་ད། བོད་ཀྱི་རྒྱལ་དར་མཐོང་དུས་ག་ལ་སེམས་པ་ལ་དགའ་ལྷང་ལྷང་ཅིག་སྐྱེ་དགོས་ཀྱི་རེད། བོད་པ་མི་ཅིག་མཐོང་དུས་ག་ལ་སེམས་པ་ནང་དགའ་ལྷང་ལྷང་ཅིག་ང་ཚོ་སྐྱེ་དགོས་ཀྱི་རེད་ད། གང་ལྟར་མ་ལྟར། འཛམ་བུ་གླིང་གི་གནས་ཚུལ་ཚགས་པར་ཡིན་ན་རེད། གཟུགས་མཐོང་རླུང་འཕྲིན་ཡིན་ན་ག་བ་ལ་ཊི་བེཊ་ལ་ན་རེད། ཏི་པད་ལ་གནས་ཚུལ་ཅིག་གོ་ན་ང་ཚོ་དགའ་ནས་མིག་ཆེར་བལྟ་ཅིག་འདི་ལ་ཉན་དགོས་ཀྱི་དོ་སྣང་བྱེད་དགོས་ཀྱི་ག་རེ་བཤད་ཀྱི་འདུག་བསམ་ཅིག་འདི་ང་ཚོ་བྱེད་དགོས་ཀྱི་རེད་ད་ཚང་མ་གིས་ར། ད་དེ་འདྲས་ཅིག་ཐུག་དུས་ག་ལ་ད་ཡང་མི་དེ་ལ་དབྱེ་བ་ཕྱེ་ཅིག་ཊི་བེཊ་ལ་ན་ཧང་སང་ཡང་དེ་ཁམས་པ་སྐོར་བཤད་ཀྱི་ད་ཡང་ཊི་བེཊ་ལ་ན་ཧང་དེ་དབུས་གཙང་སྐོར་བཤད་དེ་འདྲས་ལབ་ན། ཨ་ནི་མི་རིགས་ཀྱི་ལ་རྒྱ་ལས་ད་བཤད་ས་ལྷག་གི་ཡོད་མ་རེད། ད་རྣམ་པ་ཚོ་མི་རིགས་ཀྱི་ལ་རྒྱ་ལས་ཤི་ད་འདི་བཤད་ས་ལྷག་གི་ཡོད་མ་རེད། མི་རིགས་ཀྱི་ལ་རྒྱ་ཟེར་ནས་མི་རིགས་སྤྱི་ཡི་ཐོག་ནས་བཤད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་འདིར་ད་ང་ཚོ་དུས་ཚོད་ཡག་པོ་ཞེ་པོ་ཅིག་རེད། ད་གང་ལྟར་མ་ལྟར། དེ་ཚང་མ་གི་ས་ལ་ཐོན་ནས་ང་ཚོ་ལས་ཀ་བྱེད་ཐུབ་ཀྱི་མ་རེད། དཔེར་ན་ས་གནས་སོ་སོ་ས་གནས་གཅིག་ལ་མི་ དཔེར་ན་ནིའུ་ཡོག་ལ་མི་ནིའུ་ཡོག་དང་ནིའུ་ཇར་སི་ཚོ་ནས་མི་17000་བརྒལ་ཞིང་མི་17000་ཚང་མ་ས་ལ་ཐོན་ནས་ནིའུ་ཡོག་ལ་ཐོན་ཐུབ་ཀྱི་མ་རེད། བརྒྱ་ཆ་100་ཉར་དགོས་ཀྱི་ཡོད། ཁེ་ན་ཌ་དཔེར་ན་ཊོ་རོན་ཊོ་འགྲོ་བ་ནས་མི་5000་7000་བརྒལ་ཤི་དགོས། མི་7000་ཚང་མ་ཊོ་རོན་ཊོ་ཐང་ཀ་ལ་ཐོན་ཐུབ་ཀྱི་མ་རེད། ང་ཧ་གོ་གི་དེ། ཡིན་པ་ཡིན་ན་ཊོ་རོན་ཊོ་ནས་མི་ལྔ་ཐོན་གྱི་ཡོད་ན་ལྔ་དེ་ལ་མི་7000་ནས་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། ནིའུ་ཡོག་ལ་ཆ་མཚོན་པ་ནས་ནིའུ་ཡོག་རྒྱ་ནག་གཞུང་ཚབ་དེ་ལ་བོད་པ་10་མ་ཞིག་མེད་ན་བོད་པ་10་དེ་ལ་མི་15000་དེ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས། བོད་པ་10་དེ་ནང་ལོགས་གྲངས་ཀ་ར་རྒྱག་བྱས་ཕ་གི་དོལ་རྒྱལ་བ་རེད་བྱས་ཕ་གི་དེ་ཁམས་པ་རེད་བྱས་ཕ་གི་དེ་ཨ་མདོ་རེད་བྱས་ཕ་གི་དེ་དབུས་གཙང་རེད། དེ་འདྲའི་གི་དབྱེ་བ་ར་ཕྱེ་བསྡད་པ་ན་དེ་ནས་ང་ཚོ་རྩ་བ་ཉིད་ནས་ང་ཚོ་འཐབ་རྩོད་དེ་ཡོང་གི་མ་རེད་ད། དེ་འདྲ་རེད་བ། དྲང་པོ་བཤད་ན། ག་ས་ཕ་གི་རྒྱ་ནག་གཞུང་ཚབ་སྒོ་འགྲམ་ལ་འགྲོ་མཁན་མི་10་དེ་བོད་པའི་དོན་དག་འགྲོ་གི་ཡོད་རེད་མ་གཏོགས་ཁོ་རང་ཚོ་ཁམས་པའི་དོན་དག་འགྲོ་གི་ཡོད་མ་རེད། དབུས་གཙང་འགྲོ་གི་ཡོད་མ་རེད། ཨ་མདོ་ཡི་འགྲོ་གི་ཡོད་མ་རེད། ད་ག་ནང་བཞིན་ཊོ་རོན་ཊོ་ལ་ཆ་མཚོན་པ་ན་བོད་པ་མི་7000་ཡོད་པ་ཆ་བཞག་པ་ཡིན་ན་ད་7000་འདྲ་བོ་གྲངས་ཀ་རྒྱག་པ་ཅིག་བྱས་ན་མང་འགྲོ་ཡོད་རེད། རྒྱ་ནག་གཞུང་ཚབ་སྒོ་འགྲམ་ལ་དཔེར་ན་སངས་རྒྱས་སྐྱབས། ཨ་མདོ་སངས་རྒྱས་སྐྱབས་ཡོད་ར། སངས་རྒྱས་སྐྱབས། སངས་རྒྱས་སྐྱབས་ཀྱི་ཁོ་རང་རོགས་པ་ཁ་ཤས་ཤིག་འགྲོ་གི་ཡོད་རེད། མི་གསུམ་བཞི་ཞིག་འགྲོ་གི་ཡོད་རེད། ཕ་གིར་འགྲོ་བ་ཡིན་ནའི་མི་7000་དེ་གི་མི་གསུམ་བཞི་དེ་རྒྱབ་ལོགས་ལ་ཡོད་བསམ་ནས་ལངས་དགོས་ཀྱི་ཡོད་རེད་མ་གཏོགས། མི་གསུམ་བཞི་འགྲོ་མཁན་དེ་ཡི་སེམས་པ་ལ་ཡིན་པ་ཡིན་ནའི་མི་7000་དེ་ང་ཚོ་རྒྱབ་ལ་ཡོད་བསམ་ནས་ཁོང་ཚོ་འགྲོ་གི་ཡོད་རེད་སྙིང་རྗེ། ང་ཚོའི་ངོས་ནས་ཡིན་པ་ཡིན་ནའི་མི་དེ་གི་དེ་རྒྱབ་ལ་ང་ཚོ་ཡོད་བསམ་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཕ་གི་དེ་ཨ་མདོ་རེད་ཞེས་ཕར་བཞག་ཡ་ཡོད་མ་རེད། དེའི་ཟུར་དེ་གཞན་པ་སུ་ཡིན་འདི་རང་བཙན་རེད་ཕར་བཞག་ཕ་གི་དབུ་མ་རེད་ཕར་བཞག་ཕ་གི་དེ་ཆབ་སྲིད་བཙོན་ཟུར་རེད་ཕར་བཞག་ཕ་གི་དེ་གཞིས་ཆགས་འདི་རེད། ང་ཚོ་ཕ་དེ་འདྲ་བཞག་བསྡད་ན་ཨ་ནི་ང་ཚོ་དུས་ནམ་ཡང་ཆིག་སྒྲིལ་ཡོང་གི་མ་རེད་རྣམ་པ་ཚོ་རེད་བ། མི་ཚང་མ་ས་ལ་ཐོན་ཐུབ་ཀྱི་མ་རེད། འདི་འཛམ་བུ་གླིང་ག་བ་ཡིན་ན་ཡོད་མ་རེད། རྒྱ་གར་རང་རྒྱ་གར་ཨ་རི་རྒྱ་གར་དབྱིན་ཇི་ལབ་པ་རང་བཙན་ལས་ད་རྒྱ་གར་ཚང་མ་ས་ལ་ཐོན་མེད་བ། ག་བ་ཐོན་ནས་རྣམ་པ་ཚོ་ཤེས་དགོས་ར་མེད་བ། རྒྱ་གར་གྱི་ལོ་རྒྱུས་ལྟ་ད་རོ། གྷན་དྷི་ཇི་ཞི་བའི་ལམ་ཁ་ལ་འགྲོ། སུ་བྷ་ཤ་ཅན་དྲ་བོ་སི་གིས་ཁོ་རང་དྲག་པོའི་ལམ་ཁ་ལ་འགྲོ་བསྡད་པ་རེད། ཡིན་ན་དེ་ཚང་མ་ནང་ལ་མི་ཚང་མ་མཉམ་དུ་ཡོད་མ་རེད། མི་ཁོ་རང་ཚོ་རིགས་གཅིག་མ་ཤེས་ཡོད་མ་རེད། ཡིན་ན་རིགས་གཅིག་དེ་ཡི་དངོས་གནས་སུ་འཐབ་རྩོད་རྒྱུན་འཁྱོངས། འཐབ་རྩོད་བྱེད། ཆོད་སེམས་བརྟན་པོའི་ཐོག་ནས་དུས་ཚོད་བློས་གཏོང་བྱེད། སོ་སོ་ཆོད་སེམས་བརྟན་པོ་བྱེད། རྒྱུན་འཁྱོངས་བྱེད། དཀའ་སྤྱད་རྒྱུན་འཁྱོངས་བྱེད། འབད་བརྩོན་རྒྱུན་འཁྱོངས་བྱེད། འདུག་ཟེར་ན་ཨ་ནི་དབྱིན་ཇི་འུ་ཐུག་པ་བཟོས་ར། ད་གང་ལྟར་དབྱིན་ཇི་འུ་ཐུག་པ་བཟོས་ནས་དབྱིན་ཇི་མ་ཐོན་འགྲོ་ཐུབ་ར། མ་གཏོགས་དབྱིན་ཇི་ཞུམ་ནས་ཕན་གྱི་ཡོད་མ་རེད། ད་ཅང་ང་ཚོ་སྤེན་པ་ཚེ་རིང་ན་ད་སུན་པོ་ཟ་ན་དཔེ་ཟ་གི་རེད། རྒྱ་ནག་སུན་པོ་ཆགས་ཀྱི་རེད། རྒྱ་གར་སུན་པོ་ཆགས་ཀྱི་ལབ་བསྡད་ཀྱི་འདུག་འདི་ཕན་གྱི་ཡོད་མ་རེད། ད་ཉམས་པ་ཚོ་ར། དེ་འདྲའི་ཐོག་ནས་ད་ང་ཚོའི་བོད་དོན་དོན་དག་ཐོག་ཏུ་དྲི་བ་ག་རེ་ལབ་ན། ཨ་མི་རི་ཀ་གི་དགུན་ཁ་ཨོ་ལམ་པིག་ནས་ཕྱིར་འཐེན་བྱེད་དུས་སྐབས་སུ་ཤིན་ཅང་གི་ཡུ་གུར་གྱི་མིང་གླས་ཀྱི་ད་བོད་པའི་མིང་ག་ཅིག་གླས་དགོས་མ་རེད། ད་དྲི་བ་འདི་རེད་ད། ངས་སྐད་ཆ་མང་པོ་བཤད་ན་མ་རེད། ངས་དྲི་བ་འདི་བཏང་དགོས་རེད། འདི་ཁྱེད་རང་ཚོ་ནས་སོ་སོ་དྲི་བ་བཏང་རོགས། ཨ་མི་རི་ཀ་གིས་ད་ཧོང་ཀོང་འདི་དགུན་ཁ་ཨོ་ལམ་པིག་ལ་གཞུང་འབྲེལ་མི་སྣ་བཏང་གི་མེད། རྒྱུ་མཚན་མ་ཤེས་དུས་ག་ལ་ཡུ་གུར་བྲིས་བཞག་ད་ཡུ་གུར། ཡུ་གུར། Why not Tibet ར། Why not Tibet? Why not Hong Kong? Why not Taiwan? ང་ཚོའི་མིང་ཚོ་འདི་མཉམ་དུ་ག་ཅིག་གླས་ཀྱི་ཡོད་མ་རེད། དུས་ཚོད་ཅིག་ལ་ཨ་མི་རི་ཀ་གི་ཊི་བེཊ་དང་ཊི་བེཊ་ལ་འགྲོ་བསྡད་ཡོད་རེད། དེ་རིང་ག་ཅིག་ཧོབ་ཏ་མེད་བོད་པ་བརླག་ཚར་དང་། ལྕམ་ནེན་སི་པེ་ལོ་སི་གྲོས་ཚོགས་འོག་མའི་ཚོགས་གཙོ་རེད། ང་ཚོས་ཞེ་པོ་ཅིག་རེ་བ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དང་ཞེ་པོ་ཅིག་འབྲེལ་བ་བཟང་པོ་རེད། ཨ་ནི་ལྕམ་ནེན་སི་པེ་ལོ་སི་ཁོ་རང་རྡ་རམ་ས་ལ་སླེབས་རེད། རྡ་རམ་ས་ལ་ནིའུ་ཡོག་ཅིག་ལ་སྲིད་སྐྱོང་བློ་བཟང་སེང་གེ་བསྟོད་བསྔགས་ཞེ་པོ་བཏང་། ཁྱེད་རང་ཚོ་ལ་འགོ་ཁྲིད་ཡག་པོ་ཞེ་པོ་ཞིག་འདུག་ལབ་ཡོད་རེད། དེ་བདེན་པ་དེ་ཚོ་ད་ལྟ་བི་ཌིའོ་བལྟ་ཡ་ཡོད་རེད། ཧོབ་ཏ་སྤེན་པ་ཚེ་རིང་སླེབས་པ་དང་ཐབས་མི་འདུག་ཨ་ཆེན་ཁ་ཅིག་རེད་འདྲ། སོང་ཙང་ཉི་མ་ཐུབ་བསྟན་ཐོགས་མེད་ཀྱི་སྐད་ཆ་ཤོད་པ་ཐོགས་མེད་གླེན་མར་གྱི་དངོས་གནས་རྫུན་མ་མི་ཤེས། མི་ཁ་ཤས་ཀྱིས་ཨ་ནི་གཅིག་གིས་ག་རེ། ལྕམ་ནེན་སི་པེ་ལོ་སི་སྤེན་པ་ཚེ་རིང་འཆམ་པོ་ཡོད་མ་ལབ། སྤེན་པ་ཚེ་རིང་ཆང་འཐུང་དེ་གོང་ས་མཆོག་ལ་ཞུས་ཤག་ལབ། ད་གང་ལྟར། ལྕམ་ནེན་སི་པེ་ལོ་སི་གིས་ཡར་ཞུས་ཡིན་ཅེས་ཅེས་ཅེས་བྱས་ནས་སྤེན་པ་ཚེ་རིང་དོན་གཅོད་ནས་ཕུད་ལབ་སྐད་ཆ་ཞིག་ཡོད་རེད། སྐད་ཆ་དེ་དངོས་གནས་རྫུན་མ་ང་ཧ་གོ་མེད། གང་ལྟར་དེ་འདྲ་ཡོད་རེད་སྐད་ཆ་འདི། འདི་སོང་ཙང་ངས་ནམ་རྒྱུན་ལབ་ཡ་རྒྱུ་མཚན་ག་ཟེར་ན་འགོ་ཁྲིད་དང་འགོ་ཁྲིད་བར་གྱི་སྒེར་གྱི་འབྲེལ་བ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་གནད་འགག་དེ་ཐུག་གི་ཡོད་རེད་ད། དཔེར་ན་ན་རེན་དྲ་མོ་དི། ན་རེན་དྲ་མོ་དི་དང་ར་ཤི་ཡ་སྲིད་འཛིན་པུ་ཏིན་གཉིས་སྒེར་གྱི་དཔེ་འཆམ་པོ་ཡོད་རེད། ད་ག་ནང་བཞིན་ན་རེན་དྲ་མོ་དི་དང་ཇ་པན་གྱི་སྲིད་བློན་ཤིན་ཛོ་ཨ་བེ་སྔོན་མ་དེ་སྒེར་གྱི་ཐོག་ནས་དཔེ་མི་སྲིད་འཆམ་པོ་ཡོད་རེད། དེ་ཡི་སོང་ཙང་རྒྱ་གར་ལ་ཇ་པན་གྱི་ཁེ་བཟང་མང་པོ་ཞིག་སྤྲད་ཡོད་རེད། རི་ལི་སུ་ཝེ་དེ་འདྲ་མང་པོ་ཞིག་ཡོད་ར། གོང་ཁེ་པོའི་ཐོག་ནས་མང་པོ་ཞིག་བཏང་ཡོད་རེད། ད་དཔེ་ཆ་མང་པོ་ཞིག་བཏང་ཡོད་རེད། ར་ཤི་ཡ་གི་ད་ག་ནང་བཞིན་གྱི་དམག་གི་གནམ་གྲུ་མང་པོ་ཞིག་རྒྱ་གར་ལ་སྤྲད་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་སྲིད་བློན་མོ་དི་དང་ཨི་སི་རེལ་གྱི་སྲིད་འཛིན་བེན་ཇ་མིན་ནེ་ཐན་ཡ་ཧུ་སྲིད་འཛིན་གོང་མ་དེ་ད་ད་ལྟ་ད་ས་བ་ལས་ཚར། སྒེར་གྱི་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་དང་ཨི་སི་རེལ་དེ། དེའི་ཐུགས་རྗེ་བཀའ་དྲིན་ལ་རྒྱ་གར་ལ་ཅིག་མི་གི་གསང་བ་དེ་ནས་རྐུ་མ་རྒྱག་གི་ཅིག་ང་ཚོ་ཡོད་ར། མཉེན་ཆས་དེ་ནས་མང་པོ་ཞེ་པོ་ཅིག་ཨི་སི་རེལ་གྱིས་སྤྲད་ཡོད་རེད་རྒྱ་གར་གཞུང་ལ། རྣམ་པ་ཚོ་དེ་ཚོ་ར། སྒེར་གྱི་འབྲེལ་བ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འགོ་ཁྲིད་དང་འགོ་ཁྲིད་བར་དུ་འདི་བྱས་ན་ང་ཚོ་ལ་དེ་བར་ཉི་མ་འོས་བསྡུ་སྐབས་སུ་ཅིག་སྤེན་པ་ཚེ་རིང་ཅིག་ད་ལྕམ་ནེན་སི་པེ་ལོ་སི་འཆམ་པོ་ཡོད་མ་དེ་མིན་ན་ང་ཚོ་གྱོང་ཁ་རག་གི་རེད་ཟེར་སྐད་ཆ་དེ་འདྲ་འོས་བསྡུ་སྐད་ཆ་དེ་འདྲ་བྱུང་བ་རེད། དེ་ཚོ་རྒྱུ་མཚན་མཐའ་གཅིག་ཏུ་མེད་པ་དེ་འདྲ་མ་རེད། རེད་བ། དེ་ཚོ་ད་ངས་དེ་རིང་ང་རྣམ་པ་ཚོ་དེ་ཡོང་བྱས་རྣམ་པ་ཚོ་འོང་དེ་ཤ་ཁ་ལེན་ཡིན་རོ། ཨ་ནི་ང་ཚོ་གཅིག་གི་ ག་རེ་བྱས་ནས་བོད་པ་དེ་འདི་ན་སླེབས་ཀྱི་ཡོད་མ་རེད་ཟེར་དྲི་བ་དེ་ད་རྣམ་པ་ཚོ་སོ་སོ་བཏང་བྱས་རོ། ད་རྒྱལ་སྤྱིའི་ནང་ལ་བོད་དོན་འཐུས་ཤོར་འགྲོ་ཟེར་དེ་ཟེར་གྱི་ཡོད་རེད། ད་རྣམ་པ་ཚོ་རོ། གཞན་པ་རྒྱལ་སྤྱིའི་ནང་ལ་བོད་དོན་འཐུས་ཤོར་འགྲོ་ལབ་དུས་ག་ལ་ཞེ་པོ་ཞེ་པོ་གལ་མ། རྒྱུ་མཚན་གཙོ་བོ་ག་རེ་ཤེས་དགོས། རྒྱལ་སྤྱིའི་ནང་ལ་བོད་དོན་གླེང་དགོས་ས་ཅིག་བོད་དོན་གླེང་མ་ཐུབ་པའི་ཅིག་སྔོན་མ་ངས་ཞུས་པ་G20་གི་ཚོགས་འདུ་ཚོགས་དུས་སྐབས་སུ་ཡ། G20་ཚོགས་འདུ་ཚོགས་དུས་སྐབས་སུ་བོད་པ་ལ་ཚིག་གཅིག་སླེབས་ཡོད་མ་རེད། མ་སླེབས་པའི་རྗེས་ལ་གཞི་ནས་ཇ་པན་གྱི་སྲིད་འཛིན་ཟུར་པ་ཤིན་ཛོ་ཨ་བྷེ་གི་ཐོག་ནས་གདུང་སེམས་མཉམ་སྐྱེད་ཞུས་རེད། G20་ནང་བོད་པའི་སྐད་ཆ་མ་སླེབས་པ་དང་བློ་ཕམ་ཡོད་ཟེར་ནས་ཇ་པན་གྱི་སྲིད་འཛིན་ཟུར་པ་ཤིན་ཛོ་ཨ་བྷེ་གིས་བཤད་རེད་མ་གཏོགས། སྤེན་པ་ཚེ་རིང་གིས་བཤད་ཡོད་མ་རེད། ད་དངོས་གནས་སྤེན་པ་ཚེ་རིང་གིས་བཤད་དགོས་རེད། ཡི་གེ་ཟ་རྒྱུ་ཟ་ལ་བྱེད་དགོས་རེད། ང་ཚོའི་ཨི་ཤུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཁྱེད་ཚོ་དེ་ལ་བགྲོ་གླེང་གི་བརྗོད་བྱ་ནང་སླེབས་དགོས་ར་མི་འདུག་ཟེར། དེ་ཚོ་དངོས་གནས་བློ་ཕམ་གྱི་རང་བཞིན་རེད་ཟེར་ལབ་པ་དེ་ལབ་ཡོད་མ་རེད་ད། ཇ་པན་གྱི་སྲིད་འཛིན་ཟུར་པ་ཤིན་ཛོ་ཨ་བྷེ་གིས་བཤད་དེ། དེ་བཤད་པ་དེ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་རྣམ་པ་ད་ལྟ་ཡང་མངོན་ཡ་ཡོད་རེད། རྣམ་པ་ཚོ་གཟིགས་དང་ར་ཡོད་རེད་དེ། དེ་འདྲ་ཡིན་དུས་ད། ད་ལྟ་ཡིན་ན་ང་ཚོ་དུས་ཚོད་ཡོད་རེད། ད་ལྟ་ཡིན་ན་ཟླ་བ་གཉིས་གསུམ་ཞིག་འདུག་ད་ཉེ་ན་ཨ་རི་གིས་ད་ཕྱིར་འཐེན་བྱས་པ་རེད། དེ་ནི་ག་ཚོད་སུ་ཡུན་རིང་པོ་བསྡད་ཀྱི་མི་ཤེས། ནིའུ་ཛི་ལན་གྱིས་ཕྱིར་འཐེན་བྱས་དེ་ཁོ་རང་ཚོ་ད་ཀོ་བིད་19་ཡིན་ལབ་ཀྱི་ཡོད་རེད། ད་ད་ལྟ་སླེབས་བསྡད་དེ་ཨོ་སི་ཀྲེ་ལི་ཡ་ང་ཚོ་བོད་པ་དཔེ་མི་སྲིད་མང་པོ་རེད། ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་བཙོན་ཟུར་དཔེ་མི་སྲིད་མང་པོ་ཡོད་རེད། ད་ཆབ་སྲིད་བཙོན་ཟུར་ཚོ་འོས་བསྡུ་སྐབས་སུ་ན་ཆབ་སྲིད་བཙོན་ཟུར་དཔེ་མང་པོ་སླེབས་སོང་ར། ཁ་སང་ང་ཚོ་2020་འོས་བསྡུ་སྐབས་སུ་རྣམ་པ་ཚོ་གཟིགས་ཡོད་རེད། སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་ཆབ་སྲིད་བཙོན་ཟུར་མང་པོ་ཅིག་རྒྱབ་སྐྱོར་གནང་ནས་སོ་སོའི་འདོད་པ་རེད། བྱེད་ཆོག་རེད། ཆབ་སྲིད་བཙོན་ཟུར་གཅིག་ཆུ་ཐོན་ཁོ་རང་ཚོ་རྩོམ་ཡིག་བྲིས། ཨ་ནི་བོད་ནང་གི་ཉམས་མྱོང་དང་ཞེ་པོ་ཅིག་བཤད་སོང་། ད་ཁ་སང་ཨོ་སི་ཀྲེ་ལི་ཡ་ལ་དགུན་ཁ་ཨོ་ལིམ་པིག་ཐོག་ལ་སྐད་འབོད་རྒྱག་དུས་ག་ལ་སྐུ་ཞབས་བག་གྲོ་ལ་མ་གཞི་མཇལ་མི་འདུག་ར། དྲང་པོ་བཤད་འོ། ད་སྐུ་ཞབས་བག་གྲོ་མ་གཞི་མཐོང་ཡ་མི་འདུག་ཨ་ནི། ད་ཐོན་དགོས་ར། ཏིས་ཏིས་ཐོན་ཐུབ་ན་ཡག་པོ་ཡོད་ར་ད། ད་དེང་སང་དོན་གྲུབ་དབང་ཆེན་ལགས་ཕེབས་འགྲོ་གི། ད་དོན་གྲུབ་དབང་ཆེན་ལགས་ཨ་རི་ནས་ཁ་སང་ཧྥ་རན་སི་རེད། ཧོ་ལན་རེད། སྦེལ་ཇམ་དེ་བར་ཕེབས་བྱས་དངོས་གནས་དོན་གྲུབ་དབང་ཆེན་ལགས་རྗེས་སུ་ཡིན་ན། དོན་གྲུབ་དབང་ཆེན་ཁོ་རང་བོད་ནང་དཀའ་ངལ་དཀའ་སྡུག་སོ་སོའི་ལུས་ལ་དངོས་སུ་མྱངས་བསྡད་ར། མཐོང་བ་ཐོས་པ་དེ་ལས་ལྷག་པ་མྱོང་ཡོད་ར། ད་སོ་སོ་གང་མྱོང་བ་དེ་དངོས་གནས་འཛམ་བུ་གླིང་ལ་ཕར་བཤད་ཀྱི་ད་སྐུ་ཚབ་བྱེད་བྱས་དེ་ཚོ་ང་ཚོ་རྗེས་སུ་ཡི་རང་གི་གནས་རེད། དེ་ག་ནང་བཞིན་གྱི་སུད་སི་ནང་ཁ་རེ་མགོ་ལོག་འཇིགས་མེད་མ་རེད། རྒན་ལགས་ཤིག་ད་ཁོ་རང་གིས་གསུང་གི་འདུག་དེ་ཚོ་ང་ཚོ་ད་དེ་ཚོ་ང་ཚོ་རྗེས་སུ་ཡི་རང་བྱེད་དགོས་ཡ། དེ་འདྲའི་སྐབས་ལ་ཡང་ང་ཚོས་མི་ཁྲིད་ཅིག་མགོ་ལོག་འཇིགས་མེད་སྔོན་མ་འདི་རེད། དོན་གྲུབ་དབང་ཆེན་སྔོན་མ་འདི་རེད། ད་སྔོན་མ་ག་རེ་ཡང་ལ་ཕར་བཞག་རོགས། ད་ལྟ་མིག་མདུན་ལ་ཁོ་ག་རེ་བྱེད་ཀྱི་འདུག་འདི་ང་ཚོ་ལ་ཕན་པའི་ལས་ཀ་རེད་ཤག་མ་རེད་ཤག་འདི་ག་ལ་ང་ཚོ་རྒྱབ་སྐྱོར་བྱེད་རོགས། ཡང་ཆབ་སྲིད་ཀྱི་ལྟ་གྲུབ་སྒང་ལ་སྐད་ཆ་བཤད་ཀྱི་ཡོད་དུས་ཨ་ནི་ང་མོས་མཐུན་མེད་ཟེར་ན་བཞག་བཞག་འདྲེ་ཡིན་གཅིག་མིན་གཅིག་དགག་པ་རྒྱག་དགོས་མ་རེད་ཚང་མ་ལ་རོ། ད་ཆབ་སྲིད་ཀྱི་ལྟ་གྲུབ་སྒང་ལ་སླེབས་དུས་ག་ལ་ཨ་ནི་དོན་གྲུབ་དབང་ཆེན་དེ་ཡང་མགོ་ལོག་འཇིགས་མེད་ནས་ང་ཚོ་བར་མ་མཐུན་པ་དེ་ནས་ཡོད་ན། དེ་མཐུན་མ་སོང་ཟེར་དེ་ང་མོས་མཐུན་མེད་བཞག་བཞག་འགྲིག་གོ་རེད། ཡང་ཡིན་གཅིག་མིན་གཅིག་པ་སྡུག་ཅག་ལབ་དགོས་མ་རེད། ཆབ་སྲིད་བཙོན་ཟུར་རྫུན་མ་རེད་ཅེས་མང་པོ་ཞིག་ལབ་དེ་འདི་ལབ་དགོས་མ་རེད། དེ་དངོས་གནས་དེ་ར། དེ་ཚོ་ང་ཚོ་ཁྱད་པར་ཕྱེ་དགོས་ར། མོས་མཐུན་མ་བྱེད་པ་དང་ངོ་རྒོལ་རྒྱག་པ་དེ་ཚོ་དཔེ་ཁག་ཁག་འདུག་ཚང་མ་ཆབ་སྲིད་ནང་ལོགས་ལ། མོས་མཐུན་མ་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད་དེ། འདི་ཡང་སྙིང་སྟོབས་ཅིག་རེད། འདི་ཡང་གཟི་བརྗིད་ཅིག་རེད། རེད་བ། ངོ་རྒོལ་རྒྱབ་ལབ་དུས་ད་འདི་རྗེས་ལ་མར་སླེབས་དགོས་རེད། ངོ་རྒོལ་རྒྱབ་ལབ་དུས་དཔེ་ཁག་ཁག་རེད་འདི་ཡང་། འོ་དེ་འདྲ་ཡིན་དུས་ངས་རྣམ་པ་ཚོ་ད་དེ་རིང་ད་ད་ལྟ་ང་ཚོ་དུས་ཚོད་ཡོད་དུས་ད་ཡུ་རོབ་ལུང་པ་ཚོ་ད་ལྟ་ཐག་གཅོད་བྱས་གཞི་ནས་ལྷག་དེ་ཨིང་ལན་དང་ཧྥ་རན་སི་ཇར་མ་ནི་ཚོ་ད་ལྷག་དེ་ཡོད་རེད། ད་ང་ཚོས་འདི་ག་ག་རེ་ག་རེ་ནུས་པ་བཏོན་ཡོད་འདུག་ར། ས་གནས་ཚང་མ་ལ་རང་བཙན་སློབ་ཕྲུག་ཚོགས་པ་ཡོད། ད་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གིས་བྱེད་ཀྱི་ཡོད་མི་ཤེས། རང་བཙན་སློབ་ཕྲུག་ཚོགས་པ་ཚོ་གིས་འགན་ད་ལན་ཤུགས་ཤུགས་རྒྱག་ཡོང་གི་འདུག་ད་གཞོན་ནུ་ས་གནས་ཁ་ཤས་ལ་གཞོན་ནུ་དཀའ་ལས་རྒྱག་གི་འདུག་ས་གནས་ཁ་ཤས་ལ་གོ་ཡ་ཚོར་ཡ་མི་འདུག་ར། ཨ་ནི་དེ་འདྲ་བྱས་ན་ད་ཡག་པོ་འདུག་ད་ངས་འདི་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ། གང་ཅི་ངས་རྣམ་པ་ཚོ་ལ་གོ་རྟོགས་རུ་སེལ་ཡོད། ད་ང་ཚོ་མ་སོང་ན་ཅིག་ཤིང་ཏོག་ལོ་མ་སྐམ་འགྲོ་སྐམ་འགྲོ་ཅིག་ཆུ་ཐིགས་པ་རེ་རེ་ཕོག་པ་ནས་ཁོ་སི་སང་ཆགས་ཡ་ངས་འདི་འདྲ་བྱེད་ཀྱི་ཡོད་རེད། དེ་ཡང་ང་རང་གི་བོད་དོན་ལས་འགུལ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད་ངས་རོ། ད་གལ་ཆེ་ཤོས་དེ་བོད་མིའི་སྒྲིག་འཛུགས་ངོས་ནས་ཡ་རོ། འོ་དེ་འདྲ་ཡིན་དུས་ཨ་ནི། དཔེར་ན་སྦེལ་ཇམ་འདྲ་བོ་ཡིན་ན་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕ་གིའི་ལས་ཁུངས་གལ་ཆེ་ཚང་སྦེལ་ཇམ་ལ་ཡོད་རེད། སུད་སི་འདྲ་བོ་ཡིན་ན་སུད་སི་ཇི་ནི་ཝ་ཡིན་གཅིག་ལ་ཡང་འཛམ་བུ་གླིང་གི་བཟོ་གྲྭ་ཚོང་ཁང་ལས་ཁུངས་གལ་ཆེ་མང་པོ་ཅིག་ཡོད་རེད་བ། པ་སངས་སྒྲོལ་མ། France already decided ཟེར་ན་དངོས་གནས་ཐུགས་རྗེ་ཆེ་ར། ཧྥ་རན་སི་འདྲ་བོ་ཡིན་ན་དངོས་གནས་འཛམ་བུ་གླིང་ད་ཝིན་ཊར་ཨོ་ལིམ་པིག་ལ་དེ་འཛམ་བུ་གླིང་ན་དང་ཤོས་རྩེ་ས་དེ་ཧྥ་རན་སི་ཆགས་ཏེ་སྤྱི་ལོ་1920་རྩེ་གྲངས་ཅིག་ལ་དང་ཤོས་དགུན་ཁ་ཨོ་ལིམ་པིག་དེ་འགོ་བཙུགས་པ་རེད། ཨ་ནི་དགུན་འཛམ་བུ་གླིང་གི་ཨོ་ལིམ་པིག་གི་ལོ་རྒྱུས་ནང་བལྟས་པ་ཡིན་ན་འདི་བོའི་ཀོཊ་བྱས་ཤིག་ཏོ་ཕྱིར་འཐེན་བྱས་ཤིག་ཏོ་དེ་ད་ལན་ཐེངས་མ་དང་པོ་མ་རེད། སྤྱི་ལོ་1936་ནས་གཅིག་སྐབས་སུ་ནཱ་ཛི་འཇར་མ་ནི་ཧི་ལར་དང་ཧི་ལར་སྐབས་སུ་ཡིན་པ་ཡང་འཛམ་བུ་གླིང་མང་པོ་ཅིག་ཕྱིར་འཐེན་བྱས་ཡོད་རེད། ད་ག་ནས་སྤྱི་ལོ་1980་རུ་90་ནས་གཅིག་སྐབས་སུ་RSS་ཡོད་རེ་ཤི་ཡ་ཁ་མ་འཐོར་བའི་སྐབས་སུ་ཡིན་པ་ཡིན་ན་ཡང་མང་པོ་ཅིག་གིས་ངོ་རྒོལ་རྒྱག་ཡ་དེ་འདུག་ག་ལ། སོང་ཙང་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་འདི་ཕྱིར་འཐེན་བྱས་ཏེ་གསར་པ་དེ་འདྲ་གང་ཡང་མ་རེད་ར། འདི་སྔོན་མ་ནས་ཡོད་བསྡད་པའི་ཕྱིར་རེད། དེ་འདྲ་བྱེད་དགོས་རེད། དེ་འདྲ་བྱེད་པ་ལ་བརྟེན་ནས་འཛམ་བུ་གླིང་ནས་འགྱུར་ལྡོག་ཆེན་པོ་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ང་ཚོ་ཧ་གོ་དགོས་ཡ་ཅིག་ རྣམ་པ་ཚོ་གིས་མཁྱེན་དགོས་ཡས་དེ་ཞེ་པོ་ཅིག་རེད་བསམ་གི། ད་གང་ལྟར་ངས་དོན་དག་རྡོག་རྡོག་ག་རེ་ཞུ་དགོས་ན། ད་ལྟའི་དུས་ཚོད་དེ་དུས་ཚོད་བཟང་པོ་ཞེ་པོ་ཅིག་རེད། ངས་འདི་ཞུ་དགོས་པ་དང་དོན་དག་རྡོག་རྡོག་ཞིག་ནས་རེད་བ། འཛམ་བུ་གླིང་མི་ཚང་མ་གིས་ད་ཅིག་ཏུ་མིག་ལྟ་བསྡད་པ་ད་རྒྱ་ནག་ལ་རྒྱ་ནག་གི་ཕྱོགས་དང་རྒྱ་ནག་གི་ཕྱོགས་ལ་ལངས་མཁན་གྱི་ཡང་འཛམ་བུ་གླིང་གི་གསར་འགོད་པ་མང་པོ་ཅིག་ཡོད་རེད། རྒྱ་ནག་ལ་མ་དགའ་མཁན་གྱི་གསར་འགོད་པ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། གསར་འགོད་པ་མང་པོ་ཞེ་པོ་ཅིག་ཡོད་རེད། དགའ་མཁན་རྒྱལ་ཁབ་ཁ་ཤས་ཡོད་རེད། གསར་འགོད་པ་ཁ་ཤས་ཡོད་རེད། དེ་འདྲ་ཡིན་དུས་ད་འདིའི་དཀྱིལ་ལ་ང་ཚོའི་གནས་ཚུལ་དེ་ག་འདྲ་བྱས་ནས་མེ་སྤར་དགོས་འདུག་མེ་ཅིག་སྤར་ཐུབ་པ་ཡིན་ན་ང་ཚོ་ལ་རྒྱ་ནག་ལ་མ་དགའ་མཁན་དེ་ཚོ་གིས་ཏན་ཏན་གནས་ཚུལ་དེ་བསྒྲུགས་ནས་ཁོང་ཚོས་དེ་ཆེན་པོ་བཟོ་གི་རེད་ར། ད་དགའ་མཁན་ཚོ་གིས་ཡང་རྒྱ་ནག་ལ་དགའ་མཁན་ཚོ་གིས་གནས་ཚུལ་དེ་ཆེན་པོ་མ་རེད་ལབ་གི་རེད། རྒྱ་ནག་ལ་མ་དགའ་མཁན་དང་མ་དགའ་མཁན་བྱས་ན་མ་དགའ་མཁན་འཛམ་བུ་གླིང་ན་མང་ང་ཡོད་རེད། ད་དེ་ང་ཚོ་ཐག་ཆོད་ནས་ཤེས་ཐུབ་དགོས་རེད། ད་ལྟའི་ཆ་ལ་རྒྱ་ནག་མཉམ་དུ་ཁ་ཐུག་ལངས་ཐེངས་སུ་ལ་ན་བྱང་ཀོ་རི་ཡ་དང་རེ་ཤི་ཡ་མ་གཏོགས་ཡོད་ཁོ་ར་མ་རེད། ད་སེམས་པ་འདི་ནི་དགའ་མཁན་དེ་ཁོ་གཉིས་མ་ཤོད་མ་རེད། རེ་ཤི་ཡ་འདྲ་བོ་ཡིན་ན་ད་མགོ་གཉིས་མ་ཁྲམ་འདི་ཡོད་རེད། རེ་ཤི་ཡ་འདྲ་བོ་ཡིན་ན་ཨ་རི་སྒང་ལ་སླེབས་དུས་སྐབས་ལ་རྒྱ་ནག་ལ་མཆོང་གི་རེད་མ་གཏོགས་རྒྱ་གར་སྒང་ལ་སླེབས་པ་ན་རེ་ཤི་ཡ་རྒྱ་ནག་ལ་མཆོང་གི་མ་རེད། ད་ངས་འདི་ཐག་ཆོད་ནས་བཤད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་ཐག་ཆོད་ནས་མཆོང་མཁན་སུ་ན་བྱང་ཀོ་རི་ཡ་རེད། བྱང་ཀོ་རི་ཡ་ག་ཟེར་ན་རྒྱ་ནག་གི་ཕག་པ་ནང་བཞིན་གསོས་བཞག་པ་དྲང་པོ་བཤད་ན་འདི་རེད་ད། དེ་ཡིན་དུས་ང་ཚོས་བྱེད་པ་ཡིན་ན་ང་ཚོར་ཕྱོགས་ལངས་མཁན་ག་ལ་གང་ཚང་ཡོད། ཡིན་ན་བྱེད་དེ་ང་ཚོའི་ངོས་ནས་བྱེད་དགོས་རེད་མ་གཏོགས་མི་གཞན་པ་ཅིག་བྱེད་ཀྱི་ལ་ང་ཚོ་སྒུག་ཡས་གང་ཡང་ཡོད་མ་རེད་ད་ར། སྐབས་རེ་ང་ཚོ་དབུ་མའི་ལམ་ཡིན་ལབ་ཅེས་སོ་སོ་གས་མ་བྱས་ནས་མི་གཞན་པ་ཅིག་རྒྱབ་སྐྱོར་སྒུག་བསྡད་ཀྱི་འདུག་དབུ་མའི་ལམ་གྱི་ད་དབུ་མའི་ལམ་གྱི་ཅིག་ཅིག་ཡིན་ལབ་མཁན་དེ་ནི་མང་པོ་འདུག་སྤྱི་ཚོགས་ནང་ཚང་མ། མང་ཆེ་ཅིག་མི་གཞན་པ་ཅིག་གིས་ཅིག་ཨ་རི་གིས་རྒྱབ་སྐྱོར་བྱེད་ཀྱི་རེད། རྒྱ་གར་རྒྱབ་སྐྱོར་བྱེད་ཀྱི་ཟེར་སྒུག་བསྡད་ཀྱི་འདུག་ཚོགས་འདུ་འདྲ་ཚོགས་ཚོགས་ཚོགས་ཅིག་པ་ར་པ་ར་ཚོགས་འདུ་འདྲ་བོ་ཚོགས་པ་ར་པ་ར་ཐུགས་སྤྲོ་འདྲ་བོ་འདི་བཏང་བཏང་ཅིག་འདི་ཕན་གྱི་མ་རེད། ད་བབ་སྐོར་བཏང་ག་ལ་མ་བབ་བྱས་གསར་འགྱུར་ཡིན་ན་གསར་འགྱུར་བཏང་བཀྲམ་དགོས་པ་རེད། འཛམ་བུ་གླིང་ལ་རོ་ལས་འགུལ་ཡིན་ན་སྤེལ་དགོས་པ་རེད་ད། འོ་འདི་རྣམ་པ་ཚོ་ལ་ཞུ་ཡས་ཡིན།